ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། རྩ་བའི་ད་ལྟ་འདི་ང་ལ་ཁ་སང་བརྗོད་གཞི་དེ་འདི་སྤྲད་གནང་སོང་། བོད་བཙན་པོའི་དུས་སྐབས་ཀྱི་སྲིད་དབང་གི་ཁྱབ་ཚད། བོད་བཙན་པོའི་སྲིད་དབང་གི་བཙན་པོའི་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ཁྱབ་ཚད་དེ་སྐོར་དེ་རེད། འདི་དང་ཨ་ནི་ངས་འདི་མིང་གཅིག་ལ་འདི་དང་མཉམ་དུ་ལ་འདི་མ་སྐད་ཆ་བཤད་ཡ་འདི་གང་དོན་དག་རྡོག་རྡོག་གཅིག་འདི་ཡོད། གཅིག་དེ་ལ། སྲིད་དབང་གཅིག་གྱུར་གྱི་བོད་རྒྱལ་ཁབ་ཆེན་པོ་དབུ་བརྙེས་སྟངས་དེ་འདི་ང་ཚོ་ཤེས་དགོས་པ་རེད། ང་ཚོ་ནམ་རྒྱུན་ཆུང་ཆུང་བོད་ཀྱི་རྒྱལ་རབས་མར་བཤད་ཡོང་དུས་ཙམ་ནས་ཨ་ནི་བོད་ཀྱི་རྒྱལ་པོ་དང་པོ་ག་རེ་ཟེར་དགོས་རེད། གཉའ་ཁྲི་བཙན་པོའི་སྐབས་ནས་བྱས་ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་ད་ལྟའི་ས་ཁྱོན་དེ་གའི་སྒང་ལ་སྲིད་དབང་གཅིག་གྱུར་ཡིན་པ་ཡིན་ཤག་ཤག་གི་བཟོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་པ། འདི་མ་རེད་པ། དེ་འདྲ་རང་མ་རེད། བྱས་ཙང་དང་པོ་དེ་ལ། བོད་བཙན་པོའི་སྐབས་ལ་ད་ལྟ་ང་ཚོ་ཆོལ་ཁ་གསུམ་གྱི་ས་ཁྱོན་འདི་གི་སྒང་ལ་ཡོད་མཁན་གྱི་བོད་ས་གཅིག་གྱུར་གྱི་ས་ཁྱོན་འདི་གི་སྒང་ལ་ཆབ་སྲིད་གཅིག་གྱུར་གྱི་གཅིག་གྱུར་ཆགས་ཡ། དེའི་སྔོན་ལ་བོད་དེ་རྒྱལ་ཕྲན་སིལ་མ་ཡིན་པ་དེ། རྒྱལ་ཕྲན་སྲིད་དབང་གཅིག་གི་འོག་ལ་གཅིག་གྱུར་ཆགས་སྟངས་འདི་དང་པོ་ཤེས་དགོས་རེད། བོད་ཡུ་ནི་ཕའི་བྱས། གཉའ་ཁྲི་བཙན་པོའི་སྐབས་ནས་ཨ་ནི་བོད་ཡོངས་རྫོགས་དེ་ཆོལ་ཁ་གསུམ་གྱི་ས་ཁྱོན་དེའི་སྒང་ལ་ཡོངས་རྫོགས་དེ་སྲིད་དབང་གཅིག་གི་སྲིད་དབང་གཅིག་ལ་ཡོད་མ་རེད། དེ་ཡོད་མ་རེད། དེ་ང་ཚོ་ལོ་རྒྱུས་ཆ་ཚང་རེད། དེ། ང་ཚོ་དུས་རབས་11ཚུན་ཆད་ལ་བྲིས་བཞག་པའི་བོད་ཀྱི་ཆོས་འབྱུང་ཁག་གི་ནང་ལ་དེ་འདྲ་ཡིན་ཤག་ཤག་བཟོ་འདྲ་ཅིག་གསུངས་བསྡད་ཡོད་མ་རེད། ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དེང་སང་ང་ཚོ་ཚད་ལྡན་གྱི་ཡིག་ཆ་བརྩི་ཡས་ཀྱི་དུས་ལྷག་པར་དུ་བོད་སྔ་རབས་པའི་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་གལ་ཆེན་པོ་གསུམ། ཕལ་ཆེར་59འི་སྔོན་ལ་ཕལ་ཆེར་ང་ཚོ་ཁ་ཤས་ང་ཚོའི་ལག་ལ་མ་སོན་པ་དང་རེད་པ། ཁ་ཤས་ལ་ཡོད་ན་ཡང་དམིགས་བསལ་གྱི་དེ་གའི་ཐོག་ལ་དོ་སྣང་མ་སླེབས་པ་བྱས་ནས་ཨ་ནི་ད་ལྟ་ལོ་རྒྱུས་བཤད་སྟངས་དེ་གཉའ་ཁྲི་བཙན་པོའི་སྐབས་ནས་བོད་ཡོངས་རྫོགས་དེ་སྲིད་དབང་གཅིག་གྱུར་ཡིན་པ་ཡིན་ཤག་བཟོ་འདྲ་གཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེ་རེད་དེ་ཡོད་མ་རེད། ད་རེས་འདི་གི་ནང་ལ་དང་པོ་དེ་ལ་ངས་གཉའ་ཁྲི་བཙན་པོའི་སྔོན་ལ་བོད་དེ་རྒྱལ་ཕྲན་སིལ་མ་བྱས་ནས་ཡོད་བསྡད་པ་དེ། ཨ་ནི་སྲོང་བཙན་སྒམ་པོའི་སྐབས་ནས། སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོ་ཡབ་སྲས་གཉིས་ཀྱི་སྐབས་ནས། ད་ལྟའི་ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁྱོན་དེའི་སྒང་ལ་ཆབ་སྲིད་གཅིག་གྱུར་ཆགས་སྟངས་དེ། དེ་གཅིག་མཁྱེན་དགོས་རེད། དེ་ཡིག་ཆ་ག་ནས་ཤེས་ཀྱི་ཡོད་རེད་ཟེར་དུས་དེང་སང་ང་ཚོ་ཏུན་ཧོང་གི་ཡིག་ཆ་ཟེར་ཡ་དེ། ཏུན་ཧོང་གི་བྲག་ཕུག་ནས་ཐོན་བསྡད་མཁན་ཡིག་ཆ་དེ་གྱད་དེ། བོད་བཙན་པོའི་སྐབས་ལ་དངོས་སུ་སྐབས་དེ་དུས་ཀྱི་གནས་ཚུལ་སྐབས་དེ་དུས་རང་ཡིག་ཐོག་ཏུ་བྲིས་བཞག་པ་དེ། ཨ་ནི་དུས་རབས་བརྒྱད་པའི་ནང་ལ་ཏུན་ཧོང་གི་བྲག་ཕུག་གི་ནང་ལ་ཕ་གི་ནང་ལ་སླེབས་ནས་ཨ་ནི་དེ་ལ་ཁོ་རང་ལྷག་འགྲོ་མཁན་ཅིག་གི་ཡིག་ཆ་ཅིག་རེད་བ། དེ། བྱས་ཙང་ཡིག་ཆ་དེའི་གི་ནང་ལོགས་ལ། གནམ་རི་སྲོང་བཙན་གྱི་སྔོན་ལ་གནམ་རི་སྲོང་བཙན་སྲོང་བཙན་སྒམ་པོའི་བར་ལ་རེད་བ། གནམ་རི་སྲོང་བཙན་གྱི་སྔོན་ལ། གཉའ་ཁྲི་བཙན་པོ་ནས་གནམ་རི་སྲོང་བཙན་གྱི་སྔོན་ལ་བོད་རྒྱལ་ཕྲན་སིལ་མ་བྱས་ནས་བསྡད་བསྡད་མཁན་དེ། རྒྱལ་ཕྲན་སིལ་མ་40ཡ་ལབ་ཀྱི་ཡོད་རེད། 12ཡ་ལབ་ཀྱི་ཡོད་རེད། ད་དེ་ཁྱད་པར་མི་འདུག་རེད་བ། གང་ལྟར་རྒྱལ་ཕྲན་སིལ་མ་བྱས་ནས་ཡོད་པ་དེ། གནམ་རི་སྲོང་བཙན་གྱི་དང་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་རྒྱལ་ཕྲན་སིལ་མ་དེ་གྱད་དེ། གནམ་རི་བོད། ག་རེ་ཟེར་ར། བོད་ཀྱི་བཙན་པོ་གཉའ་ཁྲི་བཙན་པོའི་མི་རྒྱུད་ཀྱི་སྤུ་རྒྱལ་བཙན་པོའི་མངའ་འོག་ལ་ཚུར་བསྡུས་ནས། མངའ་འོག་ལ་ཆབ་སྲིད་ཀྱི་མངའ་འོག་ལ་བསྡུས་ནས་གཅིག་གྱུར་ཆགས་སྟངས་དེ་འདི་ན་གཅིག་བཤད་དེ་ཡོད། འདི་ནང་ལ་འདི་བཤད་དེ་ཡོད། ད་ནི་ང་ཚོ་དེ་ཆ་ཚང་ད་ལྟའི་བསྟན་ཡ་མེད་པ་ཡིན་ཙང་ཞེ་པོ་རང་ཞིབ་ཆ་འགྲོ་ཐུབ་ས་མ་རེད། རྡོག་རྡོག་དེ་ངས་འདི་གི་ནང་ལ་འདི་ཡོད། ག་རེ་ཟེར་རེད། པ་ཝར་པོའིན་ཊི་60ཡས་མས་ཅིག་ཡོད། འདི་ང་ཚོ་བཤད་ཐུབ་ཀྱི་མ་རེད། ཡིན་ན་འདི་ཁྱེད་རང་ཚོ་ཕྱག་ལ་ཕུལ་བསྡད་ཡོད། དེ་གྱད་དེ། ད་ལྟ་དེ་ལ་ད། དེ་གྱད་ཚང་མའི་སྙིང་དོན་ལ་རོབ་ཙམ་རོབ་ཙམ་གསན་ཡ་ཙམ་ཞིག་མ་གཏོགས་ང་ཚོ་ཆ་ཚང་ཙམ་ཡོང་གི་མི་འདུག་ཡིན་ན་དེ་གྱད་དེ་གི་ཁུངས་ཡིག་ཆ་ག་རེ་ཡིན་པ་དེ་གྱད་དེ་གྱད་ཡིག་ཆ་དེ་གྱད་དེ་ཁུངས་དེ་ནང་དྲངས་བསྡད་ཡོད་རེད། རྗེས་མ་བྱས་ཙང་པ་ཝར་པོའིན་ཊི་དེ་གྱད་དེ་ཨ་ནི་ཡིག་ཆ་ག་གི་ནང་ལ་ཁུངས་དྲངས་པ་དེ་གྱད་དེ་ལ་གཟིགས་ནས་ཨ་ནི་ཏོག་ཙམ་ཐུགས་སྣང་གནང་རོགས་གནང་རེད་བ། དེ་ནང་ན་ཁྱེད་རང་ཚོ་འདིར་ཕེབས་པ་དང་ང་ཡོང་བ་དང་ང་རང་ཚོ་ཨ་ནི་ཁོ་རང་ཚོ་གྲ་སྒྲིག་གནང་མཁན་དང་ཚང་མས་ཅིག་ད་ག་སོགས་རེད། དུས་ཚོད་འཕྲོ་བརླག་མ་ཕྱིན་པའི་ཏོག་ཙམ་གྲུབ་འབྲས་ཤིག་ཐོན་ཡ་ཡོང་གི་རེད་བ། བྱས་ཙང་དང་པོ་དེ་ལ་ངས་དེའི་ནང་བཤད་དེ་ལ་དང་། དང་པོ་དེའི་ནང་བཤད་པ་དེ་རྡོག་རྡོག་ཡང་སྙིང་དེ། སྲོང་བཙན་སྒམ་པོ་ཡར་རྒྱབ་ལ་རྒྱལ་ཕྲན་སིལ་མ་དེ་སྲོང་བཙན་སྒམ་པོ་དང་དེའི་སྐབས་ལ་རྒྱལ་ཕྲན་སིལ་མ་དེ་གྱད་གཅིག་གྱུར་ཆགས་སྟངས་དེ་གཅིག་བཤད་བཤད་དེ་གཅིག་ཟེར་རོགས་གནང་རེད་བ། དེ་ནས་བྱས་ནས་དེ་གི་རྗེས་ལ། དེ་གི་རྗེས་ལ། ཨ་ནི་ང་ཚོ་འདི་ལྟ་གི་ང་ཚོ། དུས་རབས་11པའི་ཚུན་ཆད་བསྟན་པ་ཕྱི་དར་ཚུན་ཆད་ལ་བྲིས་པའི་ཆོས་འབྱུང་ཁག་དེ་གྱད་ཀྱི་ནང་ལ་ཆོས་འབྱུང་ཚང་མའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་བཙན་པོའི་སྐབས་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ། ཨ་ནི་ཆེན་པོ་ཞེ་པོ་ཡོད་རེད། ཆབ་སྲིད་མངའ་ཐང་ཆེན་པོ་ཡོད་རེད། འཛམ་གླིང་སུམ་གཉིས་མངའ་འོག་ལ་འདུས་པ་རེད། འཛམ་གླིང་སུམ་གཉིས་མངའ་འོག་ལ་འདུས་པ་རེད་ཟེར་ཏེ་ཆོས་འབྱུང་མང་ང་ཚོའི་ནང་ལ་ཡོད་རེད། འཛམ་གླིང་སུམ་གཉིས་མངའ་འོག་ལ་འདུ་སྟངས་འདུ་ལུགས་དེ་ལབ་བསྡད་ཡོད་མ་རེད། དེ་རེད་ད། རེད་པ། འཛམ་གླིང་སུམ་གཉིས་མངའ་འོག་ལ་འདུས་ཡོད་པ་དེ་གིས་ག་རེ་ལབ་དགོས་ཟེར་དུས། དང་པོ་དེ་འཛམ་བུ་གླིང་ཟེར་ཡ་དེ་ད་འཛམ་བུ་གླིང་དེ་ངོས་འཛིན་བྱེད་སྟངས་ཁག་རེད་པ། རྒྱ་གར་བཤད་སྟངས་བྱས་ན་འཛམ་བུ་གླིང་ཟེར་དུས་གཙོ་བོ་དེ་རྒྱ་གར་རང་གླིང་གོ་བསྡད་ཡ་རེད་ཟེར་བ། གང་ལྟར་འཛམ་བུ་གླིང་དུ་ཕར་བཞག་ཞུ་དང་། གང་ལྟར་ང་ཚོ་དབུས་ཨེ་ཤ་ཡའི་ས་ཁུལ་དེ་གྱད་དེ། དེ་གྱད་དེ་གི་ཕལ་ཆེར་སུམ་གཉིས་རབ་ཀྱི་བོད་པའི་མངའ་འོག་ལ། ཆབ་སྲིད་ཀྱི་མངའ་འོག་ལ་ཚུད་ཡོད་རེད། ཚུད་སྟངས་དེ་གྱད་དེ་ཚུད་ཡོད་རེད་ཟེར་ལབ་པ་མ་གཏོགས་ཨ་ནི་ག་དུས་ཚུད་པ་ག་ཚོད་ཚུད་པ་རྒྱལ་པོ་སུའི་སྐབས་ལ་ཨ་ནི་ཚུད་པ་དེ་གྱད་དེ་ནམ་རྒྱུན་བོད་ཀྱི་ཆོས་འབྱུང་ཡིག་ཆ་ཚོའི་ནང་ལ་ཡོད་མ་རེད་པ། འོ་ད་རེས་འདི་གི་ནང་ལོགས་ལ་འདིའི་ནང་ལོགས་ལ་ཨ་ནི་ལོ་ཚིགས་མར་བང་བསྒྲིགས་ནས་བོད་ཀྱི་བཙན་པོ་སུའི་གི་སྐབས་ལ་ཨ་ནི་བོད་ཀྱི་ཆབ་སྲིད་མངའ་ཐང་དེ་གཅིག་གྱུར་བྱས་ཚར་བའི་རྗེས་ལ། སྲོང་བཙན་སྐབས་ལ་གཅིག་གྱུར་བྱས་ནས་བོད་ཀྱི་ཆོལ་ཁ་གསུམ་གྱི་ས་ཁྱོན་དེ་གི་སྒང་ལ་ཆབ་སྲིད་གཅིག་གྱུར་གྱི་སྲིད་དབང་གཅིག་ཚུགས་ཚར་བ་དེ་གི་རྗེས་ལ་ཨ་ནི་བོད་ཀྱི་ཤར་ལྷོ་ནུབ་བྱང་ཤར་ལྷོ་ནུབ་བྱང་གི་ཡུལ་ཕྲན་དེ་གྱད་ཀྱི་སྒང་ལ་ཨ་ནི་བོད་ཀྱི་ཆབ་སྲིད་མངའ་ཐང་རྒྱ་སྐྱེད་ག་འདྲ་ཕྱིན་འདུག་དེ་གྱད་དེ་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་ཡ་ཡིན་རེད་པ། ད་དཔེ་ཆ་འདི་འགྲིག་གི་ཡོད་རེད། འདི་འགྲིག་གི་ཡོད་ན། ད་ག་རེད། འདི་དང་པོ་དེ་ནས་མར་པ་ཝར་པོའིན་ཊི་ཁ་ཤས་གཟིགས་གནང་ཞུ་ན་དེའི་ནང་ཚང་མས། ང་ཚོ་སྲོལ་རྒྱུན་གྱི་ཡིག་ཆ་ཁག་མང་པོའི་ནང་ལ་རྒྱལ་རབས་ཆོས་འབྱུང་མང་པོའི་ནང་ལ་འཛམ་གླིང་སུམ་གཉིས་དབང་དུ་བྱས་པར་འཛམ་གླིང་སུམ་གཉིས་དབང་དུ་བྱས་པར་ཟེར་དེ་གྱད་དེ་ཡིག་ཆ་ག་རེ་ག་རེ་ནང་ལ་གསུངས་བསྡད་ཡོད་པ་དེ་གྱད་དེ་མགོ་ནས་མར་པ་ཝར་པོའིན་ཊི་ཁ་ཤས་ཅིག་ཡོད་རེད་པ། དེ་གྱད་ཀྱི་གྲས་ལ་ཨ་ནི་ད་ལྟ་ངས་དེ་བཤད་བསྡད་ཡ་གི་ཚད་ལྡན་གྱི་རྩི་ཡ་གི་ཡིག་ཆ་ཁག་གསུམ་དེ་དང་པོ་དེ་དེ། བོད་བཙན་པོའི་སྐབས་ཀྱི་རྒྱལ་རབས་ཟེར་ཡ་དེ་ཏུན་ཧོང་ནས། ཏུན་ཧོང་བོད་ཀྱི་ཡིག་རྙིང་ལས་བྱུང་བའི་བོད་བཙན་པོའི་སྐབས་ཀྱི་རྒྱལ་རབས་ཟེར་ཡ་འདི་ཏུན་ཧོང་གི་ནས་ཐོན་པའི་བོད་ཀྱི་ལོ་རྒྱུས་གལ་ཆེ་ཆེ་སྙིང་བསྡུས་བོད་ཀྱི་ལོ་རྒྱུས་ཀྱི་བྱུང་རབས་ཡིག་ཆ་གལ་ཆེ་ཆེ་དེ་གྱད་དེ་ཨ་ནི་ཕྱོགས་སྒྲིག་བྱས་ནས་ད་ལྟ་འབྲི་གུང་ཆ་ཚང་རིན་པོ་ཆེ་གི་ཡིག་ཆ་དངོས་གནས་ཁོ་རང་དང་ཨ་ནི་ཡིག་ཆ་དེ་མར་བོད་ཡིག་སྒང་ལ་ཊ་རན་སི་ཀི་རབ་བྱས་ཨ་ནི་དེ་དེང་སང་གི་གོ་བདེ་བ་བྱས་ནས་ཏུན་ཧོང་གི་ཡིག་ཆ་ཇི་བཞིན་པ་ཚང་མས་གོ་ཡ་ཏིས་དཀའ་ལས་ཁག་པོ་ཡོད་རེད། དག་ཆ་དང་ཚང་མ་རེད་པ། བྱས་ཙང་དེ་དེང་སང་གི་སྐད་གོ་བདེ་པོ་བྱས་ནས་བཟོས་བཞག་པ་ཡིག་ཆ་འདི་ཡིག་ཆ་འདིའི་སྒང་ལ། ཁྱོད་ཚོ་ཚང་མ་ཐུགས་ཞིབ་གནང་དགོས་པ་རེད། ད་ཏུན་ཧོང་གི་ཡིག་ཆ་དེ་ཏུན་ཧོང་དེ་ཡོང་ས་གི་དེ་བྲག་ཕུག་དེ་ག་འདྲས་ཡིན་པ་ས་ཆ་ག་བ་ཡོད་དང་ཨ་ནི་ག་རེ་ཟེར་དགོས་རེད། དེ་གཉིས་པ་དེ་ལ་ཏུན་ཧོང་གི་མེབ་འདུག་ག་ཏུན་ཧོང་གི་ས་ཁྲ་འདི་གི་ནང་ལ་གཟིགས་ན་ཏུན་ཧོང་དེ་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ག་རེ་ཟ་ཁྲང་ཅིན་ནས་ཨ་ནི་ཕ་གི་ཡུ་རོབ་བར་དུ་སིལཀ་རོཌ་ཚོང་ལམ་འགྲོ་སའི་གི་དེ་གི་ལམ་ཁ་ལ་ཁེལ་ས་གི་ཨ་ནི། ཏུན་ཧོང་ཟེར་ས་ཆ་དེ་ཏུན་ཧོང་ཟེར་ས་ཆ་དེ་ས་ཆ་ཁོ་རང་ཆགས་ས་ཡོད་ས་དེ་གཡས་གཡོན་ཚང་མ་བྱེ་ཐང་བྱས། བྱེ་ཐང་གི་གཉིས་ལ་སྐམ་ས་ཆུང་ཆུང་ཞིག་སྐམ་ས་ཡོད་མཁན་དེ་ལ་ང་ཚོ་རྒྱ་མཚོའི་ནང་ལ་ས་སྐམ་པོ་ཅིག་ཡོད་པ་དེ་ལ་ག་རེ་ལབ་དགོས་ཟེར་དུས་ཨོ་ཤན་མ་རེད་ས་འདི་ལ་ཨའི་ལེན་ལབ་ཡོད་རེད་པ། བྱེ་ཐང་གི་དཀྱིལ་ལ་མཐའ་གཡས་གཡོན་ཚང་མ་བྱེ་ཐང་ཡིན་པའི་དཀྱིལ་དེ་ལ་སྐམ་ས་དང་རྩྭ་དང་ཆུ་ཡོད་ས་གི་ས་ཆ་ཆུང་ཆུང་ཅིག་ཡོད་མཁན་དེ་ལ་ཨིན་ཇི་གི་ཨོ་སི་ཟེར་གི་རེད་པ། དེ་རེད། ཨོ་ཆུང་ཆུང་ཅིག་རེད་པ། དེ་གཡས་གཡོན་གྱི་ཚོང་པ་ཚང་མ་ཡར་འགྲོ་མར་འགྲོ་བྱེད་ས་དང་སྐབས་དེ་དུས་ཀྱི་ཆབ་སྲིད་གནད་འགག་ཆེ་ས་དེ་བར་དུ་ག་རེ་ཟེར་ན་ས་ཆ་འདི་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བྱས་ན་ལོ་བརྒྱ་སྐོར་གཅིག་གི་རིང་ལ་བོད་ཀྱི་ས་ཁུལ་དེ་གྱད་དེ་བོད་ཀྱི་མངའ་འོག་ལ་ཚུད་པ་ཡིན་ཙང་ཨ་ནི་ས་ཁུལ་དེ་གི་ནང་གི་བྲག་ཕུག་གི་ནང་ལ་བོད་པའི་སྐབས་དེ་དུས་ཀྱི་ཕྱག་དཔེ་དེ་གྱད་དེ་སླེབས་སྟངས་དེ་རེད་པ། དེ་གི་ངོ་སྤྲོད་དེ་ཡོད། དེ་གྱད་ནས་མར་གཟིགས་རོགས་གནང་། དེ་པར་ཚང་མ་དེ་འདུག་པ། དེ་རེད། དེ་རེད། ད་དེ་གི་ཆེད་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་བོད་བཙན་པོའི་ཆབ་སྲིད་དེ་གྱད་དེ་གཅིག་གྱུར་ཆགས་སྟངས་དེ་རྡོག་རྡོག་རུ་བྱས་ན་འདི་གི་ཆེད་ལ་བོད་ཀྱི་ས་བཀྲ་དེ་ས་བཀྲ་ཅིག་འདུག་པ། ས་བཀྲ་དེ་ལ་རྡོག་རྡོག་རུ་ཞུས་ན་འདི་འདྲ་རེད། ཡར་ཀླུང་དེ་ང་ཚོ་བོད་ཀྱི་ཆོས་འབྱུང་ནང་ལབ་ཀྱི་ཡོད་རེད་པ། བོད་བཙན་པོའི་རྒྱལ་པོའི་རྒྱལ་རྒྱུད་ཀྱི་མཁར་གྱི་ཐོག་མ་ཡམ་བུ་ལྷ་ཁང་རེད་ཟེར་ལབ་པ་རེད་པ། ཡམ་བུ་ལྷ་ཁང་དེ་ལྷོ་ཁ་འཕྱོངས་རྒྱས་ཀྱི་ནང་ལ་ཡོད་རེད་པ། འཕྱོངས་རྒྱས་ཀྱི་ནང་ལ་བོད་བཙན་པོའི་གཉའ་ཁྲི་བཙན་པོ་ནས་བྱས་ནས་གནམ་རི་སྲོང་བཙན་བར་དུ། གནམ་རི་སྲོང་བཙན་ཟེར་དུས་སྲོང་བཙན་སྒམ་པོའི་བར་ལ་དེ་བར་དུ། བོད་བཙན་པོའི་མི་རྒྱུད་དེ་གྱད་དེ་ཡར་ཀླུང་གི་ནང་གི་རྒྱལ་ཕྲན་གཅིག་རེད། རྒྱལ་ཕྲན་མང་པོ་ཡོད་པའི་ནང་ནས་རྒྱལ་ཕྲན་བྱེ་བྲག་པ་གཅིག་རེད་དེ་ཡོད་རེད་པ། ད་གནམ་རི་སྲོང་བཙན་གྱི་སྐབས་ནས་བྱས་ནས་ཨ་ནི། སྤུ་རྒྱལ་བཙན་པོའི་མི་རྒྱུད་དེ་གྱད་དེ་གི་ཆབ་སྲིད་རྒྱ་སྐྱེད་ཕྱིན་ནས། ཡར་ཀླུང་བཙན་པོ་གི་ལྷོ་ལ་ཡོད་མཁན་གྱི་ལྷོ་ཁའི་ནང་ནས་ཨ་ནི་ཡར་ཀླུང་བཙན་པོའི་བྱང་ལ་ཚུར། ཆབ་སྲིད་ཀྱི་མངའ་ཐང་ཕྱིན་ནས་ད་ལྟ་བྱས་ན་ས་ཆ་འཕན་པོ་ནས་བྱས་ནས་མ་གི་ཀོང་པོ་དྲན་ན་བར་གྱི་ས་ཁུལ་དེ་གྱད་དེ་ལ་རྒྱལ་ཕྲན་གཉིས་ཡོད་པ་དེ་གནམ་རི་སྲོང་བཙན་གྱི་མངའ་འོག་ལ་བསྡུས་ནས་བསྡུ་སྟངས་དེ་གཅིག་བཤད་ཡོད་རེད། དེ་ད་བོད་གནམ་རི་སྲོང་བཙན་གྱི་སྐབས་ལ་བོད་བཙན་པོའི་ཆབ་སྲིད་དང་པོ་རྒྱ་སྐྱེད་མངའ་ཐང་རྒྱ་སྐྱེད་འགོ་ཚུགས་ཡ་དེ་རེད། དེ་གི་བྱས་ནས། དེ་གི་བྱས་ནས་ད་ཆེ་རུ་བྱས་ན་རེད་པ། ཨ་ནི་བོད་ངོས་སྟོད་ངོས་དེ་བྱས་ནས་གཙང་གི་ས་ཁུལ་དེ་གྱད་དེ་དབང་དུ་བསྡུ་སྟངས་ཡོད་རེད། རེད་པ། གཙང་གི་རིམ་པ་བྱས་ན་མར་གཙང་གི་ས་ཁུལ་དེ་གྱད་དེ། དེ་ནས་གཙང་གི་ནས་ཕར་ཕྱིན་སོང་བོད་ཀྱི་ནུབ་ཕྱོགས་དེ་ལ་སྐབས་དེ་དུས་ཞང་ཞུང་གི་རྒྱལ་ཕྲན་རེད། ཞང་ཞུང་གི་རྒྱལ་ཕྲན་དེ་གི་ནང་ལ་ད་ད་ལྟའི་བྱས་ན་མངའ་རིས་ལ་དྭགས་དང་བཅས་པ་འདི་གྱད་ཚང་མ་ང་ཚོ་མངའ་རིས་སྐོར་གསུམ་ཟེར་ལབ་དུས་ཙམ་ནས་དེ་ལ་རྩི་སྟངས་གཉིས་ཡོད་རེད་པ། དེ་ཡང་ཅིག་མཁྱེན་དགོས་འདུག་བསམ་འདུག་ག་རེ་ཟེར་དགོས་རེད། འདི་གི་སྐབས་ལ་ང་ཚོ་ག་རེ་ཟེར་དགོས་རེད། དུས་རབས་11པའི་རེད་པ། མངའ་རིས་ཆོས་རྒྱལ་དེ་གྱད་ཀྱི་སྐབས་ལ་མངའ་རིས་བརྩིས་ཡོང་དུས་ཙམ་ནས་མངའ་རིས་དེ་གུ་གེ། མང་ཡུལ། ཟངས་དཀར་ཟེར་ནས་གསུམ་བརྩི་གི་ཡོད་པ་དེ་ནང་ལ་དྭགས་ཚུད་པ་དེ་བརྩིས་རེད། བྱེ་མ་1680 81 82 84ཡས་མས་ཚུར་བརྒྱབ་ནས་ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ཀྱི་མངའ་རིས་སྐོར་གསུམ་བརྒྱབ་ན་ཨ་ནི་གུ་གེ་སྤུ་རང་ཨ་ནི་ག་རེ་ཟ་ཅེས་བྱས་ན་གང་ལྟར་མངའ་རིས་ད་ལྟའི་མངའ་རིས་ཀྱི་ས་ཁུལ་དེ་རེད། བྱས་ཙང་དེ་ཁྱད་པར་ཡོད་རེད། བྱས་ཙང་འདི་གི་སྐབས་ཀྱི་མངའ་རིས་དེ་ཞང་ཞུང་གི་ས་ཁུལ་དེ་གྱད་དེ་ཚང་མ་ཞང་ཞུང་བོད་མངའ་འོག་ལ་ཚུར་བསྡུ་སྟངས་དེ་གཅིག་བཤད་ཡོད་རེད། དེ་ནས་ཤར་ཕྱོགས་ལ་སུམ་པའི་རྒྱལ་ཕྲན་དེ་ད་རྡོག་རྡོག་རེད་པ་བྱས་ན་ཨ་ནི་ཆབ་མདོ་གཙོ་བོ་བྱས་པའི་ཁམས་ཀྱི་ས་ཁུལ་དེ་གྱད་དེ་ས་ཁུལ་དེ་གྱད་དེ་དབང་དུ་བསྡུ་སྟངས་གཅིག་བྱས་རེད་པ། དེ་ནས་ང་ཚོ་འ་ཞ་དང་བོད་ཀྱི་ལོ་རྒྱུས་ནང་འ་ཞ་དང་གྲུ་གུ་ཟེར་ལབ་བསྡད་ཡ་དེ། འ་ཞ་དེ་གི་ས་ཆའི་བབ་སྟངས་བྱས་ན་མཚོ་སྔོན་ཤར་རྒྱུད་བྱས་པའི་མདོ་སྨད་ཀྱི་ས་ཁུལ་ཕལ་ཆེར་མང་ཆེ་བ་དེ་རེད། མདོ་སྨད་ཀྱི་ས་ཁུལ་དེ་རེད། བྱས་ཙང་འ་ཞ་ཟེར་ཡ་འདི་མི་རིགས་བོད་པ་རང་རེད། འདི་ཤེས་དགོས་རེད། ད་ལྟ་དེང་སང་ཁ་ཤས་རྒྱ་མི་དང་འགྲེལ་བཤད་བརྒྱབ་ཡོང་དུས་འ་ཞ་དེ་མི་རིགས་གཞན་དག་ཡིན་མཁན་བོད་པ་མ་ཡིན་མཁན་གཅིག་གིས་ཨ་ནི་བོད་པའི་མངའ་འོག་ལ་བསྡུས་པ་རེད་པས་ཟེར་དེ་འདྲ་སྐད་ཆ་བཤད་སྟངས་དེ་དེ་འདྲ་མ། འ་ཞ་དེ་བོད་མིའུ་གདུང་དྲུག་གི་ནང་གི་ལྡོང་གི་རིགས་རྒྱུད་ཡིན་སྟངས་དེ་ང་ཚོ་བོད་ཀྱི་རུས་མཛོད་ཚང་མའི་ནང་ལ་ལབ་བསྡད་ཡོད་རེད་པ། དེ་གྱད་དེ། ས་ཁུལ་དེ་གྱད་དེ་གང་ལྟར་གཅིག་གྱུར་བྱེད་སྟངས་དེ་རེད། བྱས་ཙང་གཅིག་གྱུར་བྱེད་སྟངས་དེ་དེ་ན་མ་རེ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 ་ཡིག་ཆ་ད་ག་ནང་ལ་ཡོད། ཨ་ནི་ས་བཀྲ་དེ་དེ་ན་རོབ་ཙམ་དུས་དུས་བྱས་རེད་པ། ད་དེ་གི་བྱས་ནས། ད་དེ་གི་བྱས་ནས་ང་ཚོ་ཞིབ་པོ་དེ་ནས་ཞིབ་ཚགས་པོ་བསྟན་ཡ་མི་འདུག་དུས་ཚོད་ཡ་མེད་པ་རེད། ཨ་ནི་འདི་ཁྱེད་རང་ཚོ་ཡུ་ཊུབ་དེ་མ་ཡོད་རེད་པ། དེ་ནས་མར་ཕྱིན་ནས་ཁྱེད་ཚོ་དེ་ནས་མར་ཡུ་ཊུབ་ཁ་རོག་དེ་ནས་མར་ཅིག་འགྲོ་ནས། ཕལ་ཆེར་འདི་13 14ཅིག་གི་ལས་བརྒྱུད་རྒྱུ་རེད། དེ་འདྲས་འདུག་བ། དེ་ལྟར། དབུས་གཙང་རུ་བཞི་བྱས་རེད་པ། འདི་དབུས་གཙང་རུ་བཞི་དབུས་ཀྱི་ས་ཁུལ་དེ་གྱད་དེ་བྱས། ནུབ་ཏུ་ཞང་ཞུང་བྱས། ཤར་དུ་སུམ་པ་ཟེར་དུས་ཙམ་ད་ཁམས་ཕྱོགས་ཀྱི་ས་ཁུལ་དེ་གྱད་ཕལ་ཆེར་དེ་ནང་ཚུད་པ་རེད། དེ་ནས་འ་ཞ་དེ་མདོ་སྨད་ཀྱི་ས་ཁུལ་ཕལ་ཆེར་དེ་གྱད་རེད། དེ་གྱད་དེ། ཨ་ནི་དེ་གྱད་དེ་ཆ་ཚང་སྲོང་བཙན་སྒམ་པོའི་སྐུ་ཚེ་སྨད་བར་དུ་མངའ་འོག་ལ་བསྡུས་ནས་དེ་བར་དུ་བོད་བཙན་པོའི་སྲིད་དབང་གཅིག་གྱུར་ཆགས་སྟངས་དེ་རེད། འདི་ཤེས་དགོས་རེད། འདི་ཤེས་དགོས་རེད། ད་འདི་སྲིད་དབང་གཅིག་གྱུར་ཆགས་ཡས་དེ་སྲོང་བཙན་སྒམ་པོ་650ཐམ་པ་ལ་གྲོངས་པ་རེད། ང་ཚོ་བོད་ཀྱི་ཆོས་འབྱུང་ཚོའི་ནང་ལོ་ཚིགས་འདྲ་མ་འདྲ་ཡོད་རེད། ད་ལྟའི་ཆ་ལ་བྱས་ན་བོད་བཙན་པོའི་ལོ་ཚིགས་ཐག་ཆོད་བསྡད་ཡོད་རེད། ད་ཐག་ཆོད་སྟངས་དེ། བོད་བཙན་པོ་ནམ་རྒྱུན་བཤད་མཁན་གྱི་ལོ་ཚིགས་དེ་ཏུན་ཧོང་ནས་ཡིག་ཆའི་ནང་གི་ལོ་ཚིགས་རྡོ་རིང་སྒང་གི་ལོ་ཚིགས་དེ་གྱད་ནས་མར་གུང་བསྒྲིགས་དུས་ཙམ་ནས་ལོ་ཚིགས་ཐག་ཆོད་བསྡད་ཡོད་རེད། བྱས་ཙང་སྲོང་བཙན་སྒམ་པོ་650་ལ་དགོངས་པ་རྫོགས་འགྲོ་བ་དེ་བར་དུ། ད་ལྟ་འདི་བར་དུ་གང་ལྟར་650་བར་དུ་བོད་ད་ལྟའི་ཆོལ་ཁ་གསུམ་གྱི་ས་ཁྱོན་འདི་གཅིག་གཅིག་ཆགས་སྟངས་དེ་ཤེས་དགོས་རེད། ད་དེ་ཤེས་དགོས་རེད། ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་ཟེར་ནས། ད་ག་འདྲའི་ནམ་རྒྱུན་སྲོལ་རྒྱུན་གྱི་ལག་ལེན་བྱས་ན་ཤར་དར་རྩེ་མདོ་ནས་ཨ་ནི་ཡ་གི་ག་རེ་ཟེར་རེད། ཡ་གི་བར་དུ་བོད་ཆོལ་ཁ་གསུམ་ཟེར་ལབ་བསྡད་ཡ་དེ་གཅིག་གྱུར་ག་དུས་ཆགས་པ་རེད། ག་འདྲས་ཆགས་པ་རེད། དེ་ཡིག་ཆ་འདི་རེད། འདི་གཅིག་ཤེས་དགོས་རེད་བ། འདི་ཆགས་སྟངས་རེད། དེ་དུས་བྱས་ནས་ད་དེ་ནས་བྱས་ནས་650་ཐམ་པ་ནས་ཨ་ནི་ཆབ་སྲིད་འདི་ད་འདི་ཆབ་སྲིད་གཅིག་གྱུར་ཆགས་སྟངས་ཆགས་སོང་ང་། གཅིག་གྱུར་ཆགས་ཚར་བའི་རྗེས་ལ་ད་བོད་ཀྱི་ཤར་ལ་ཡོད་མཁན་གྱི་རྒྱ། བོད་ཀྱི་བྱང་ལ་ཡོད་མཁན་གྱི་གྲུ་གུ། གྲུ་གུ་ཟེར་དུས་ཙང་ནས་བོད་པའི་ལོ་རྒྱུས་ཀྱི་ནང་གྲུ་གུ་གྲུ་གུ་ཟེར་དེ་ཏར་ཀི་ཟེར་གྱི་བ། ཏར་ཀི་ཟེར་ལ་ཏར་ཀི། ཕལ་ཆེར་ཏར་ཀི་དེ་སྒྲ་དེ་ཚུར་སྒྲ་དེ་ཕར་སྒྲ་བསྒྱུར་བའི་བཟོ་འདྲ་བྱས་ནས་གྲུ་གུ་ཆགས་ཡིན་གྱི་རེད། གང་ལྟར་གྲུ་གུ་ཟེར་དུས་བོད་ཀྱི་བྱང་ཕྱོགས་ལ་ཡོད་མཁན་གྱི་ཏར་ཀི་ཤི། ད་ད་ལྟ་བྱས་ན་ཤིན་ཅང་གི་ས་ཁུལ་དེ་གྱད་ཡོངས་སུ་རེད། ཤིན་ཅང་ནས་བྱས་ན་ཡ་གི་བོད་ཀྱི་ནུབ་ཕྱོགས་ཤིན་ཅང་ནས་བྱས་ན་མ་གི། སྐབས་དེ་དུས་ཀྱི་གྲུ་གུ་གི་ཆབ་སྲིད་ཀྱི་མངའ་ཐང་ཁྱབ་ཁོངས་རུ་བྱས་ན་ད་ལྟ་ས་བཀྲ་ཅིག་བྱས་སྟོན་གྱི་རོགས་དང་མི་ས་བསྟན་ཡ་མི་འདུག་ས་བཀྲ་འདི་ན་ཡོད་རེད། ཡ་གི་ཤིན་ཅང་གི་མཐའ་གི་ད་ལྟ་ཤིན་ཅང་གི་མཐའ་ནས་བྱས་ན་དེང་སང་གི་སོག་པོ་རང་བཙན་ཡིན་དེ་ཉིན་གྱི་ད་ལྟ་Republic of Mongolia འདུག་ག་དེ་གི་མཐའ་བར་དུ་དེ་གི་མཐའ་བར་དུ་དེ་གི་ཡུག་གཅིག་ཚང་མ་ཏར་ཀི་ཤི་གི་གྲུ་གུ་གི་རྒྱལ་ཕྲན་རེད། ཆབ་སྲིད་ཨོ་ད་ཨོ་རེད། དེ་རེད། བྱས་ཙང་བྱང་ལ་གྲུ་གུ་རེད་བ། ད་ནུབ་ལ་ད་རང་འདི་དུས་ཚར་བ་རེད་བ། ག་རེ་ཟ། ཞང་ཞུང་མངའ་འོག་རེད། དུས་ཚར་བ་ཡིན་ཙང་ཨ་ནི་ཞང་ཞུང་གི་རྒྱབ་ལོགས་ལ་ཨ་ནི་སྟག་གཟིག་སྟག་གཟིག་ཟེར་དུས་ད་མཐའ་བར་དུ་ཨོ་དེ་བར་དུ་ཨ་ནི་བོད་ཀྱི་ཆབ་སྲིད་མངའ་ཐང་རྒྱ་སྐྱེད་ག་འདྲས་ཕྱིན་ཤག་ད་དེ་ང་ཚོ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་རེད། ད་དེ་ནས་མར་ཕལ་ཆེར་650་ཐམ་པའི་ལོ་ལ་སྐུ་འདས་ནས་འདི་གལ་ཆེན་པོ་འདུག་ད་བྱ་བ་བརྒྱབ་སོང་། 650་ཐམ་པའི་ལོ་ལ་ནམ་རྒྱུན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྲོང་བཙན་གྱི་རྗེས་ལ་མང་སྲོང་མང་བཙན་དང་འདུས་སྲོང་མང་བཙན་གྱི་སྐབས་ཀྱི་རྒྱལ་པོ་འདི་གཉིས་ཀྱི་སྐབས་ཀྱི་ལོ་40་ཡས་མས་བྱས་པ་རེད། རྒྱལ་པོ་འདི་གཉིས་ཀྱི་ཆབ་སྲིད་བསྐྱངས་པ། ཆབ་སྲིད་རྒྱལ་པོ་འདི་གཉིས་ཀྱི་དུས་ཡུན་ལ་མཛད་རྗེས་རེད་པ། ཆོས་དང་ཆབ་སྲིད་ཀྱི་མཛད་རྗེས་ཅི་ཡང་བསྟན་ཡོད་མ་རེད། ནམ་རྒྱུན་བོད་ཀྱི་སྲོལ་རྒྱུན་གྱི་ཆོས་རྒྱུན་ཡིན་ན་ཏུན་ཧོང་གི་ཡིག་ཆའི་ནང་ལ་རྒྱལ་པོ་འདི་གཉིས་གཉིས་ཀྱིས་སྲོང་བཙན་གྱི་རྗེས་ལ་བོད་གཅིག་གྱུར་ཆགས་ཚར་བའི་རྗེས་ལ་བོད་ཀྱི་ཆབ་སྲིད་དེ་བོད་ཀྱི་གཡས་གཡོན་གྱི་མཐའ་མཚམས་ལ་ཆབ་སྲིད་མངའ་ཐང་རྒྱ་སྐྱེད་བྱེད་མཁན་ལ་རྗེས་ལ་རྒྱལ་པོ་འདི་གཉིས་གཉིས་ཀྱི་ཧ་ལས་པའི་མཛད་རྗེས་ཆེན་པོ་འདུག་བ། བྱས་ཙང་ད་འདི་རེད། 60་ཐམ་པའི་ལོ་ལ་རེད་བ། སྲོང་བཙན་སྐུ་འདས་པའི་རྗེས་ལ་མང་སྲོང་མང་བཙན་དང་འདུས་སྲོང་ལྡེ་བཙན་གྱི་དུས་སུ། ཨ་ནི་མགར་སྟོང་བཙན་གྱི་བུ། མགར་གྱི་བུ་ཁྲི་འབྲིང་ཟེར་ཡ་དེ་གི། དེ་གི་དམག་དཔོན་བྱས་ནས་དང་པོ་དེ་ལ་ག་རེ་བྱས་ཟེར་དུས་ཙང་ནས་ཨ་ནི་རྒྱ་ནག་ཕྱོགས་ལ་མར་དམག་བརྒྱབ་ནས་དེ་ལ་འདི་དོ་འགན་ཁུར་བཞེས་ཐོག་ཆབ་སྲིད་མངའ་ཐང་རྒྱ་སྐྱེད་མུ་མཐུད་བྱས་ནས་ཟེར་བ། དེ་གི་བྱས་ཡོད་རེད་ཟེར་བ། མུ་མཐུད་བྱས་ད་ད་རྒྱ་ནག་ཕྱོགས་ལ་དམག་བརྒྱབ་སྟངས་དམག་སྣ་དྲངས་ན་ད་ལྟ་བྱས་དོན་གི་རེད། དེ་ལ་འདུག་ག་དེ་གི་བྱས་ལ། ད་དེ་ནས་མར་ལོ་ཚིགས་དེ་གྱད་བང་བྲིས་ནས་ཡོད་རེད། ད་ལོ་ཚིགས་ཁོ་རང་བང་བྲིས་ནས་ཡོད་རེད། ཁོ་རང་ནོ་ལོ་ཇི་ཀ་ལི། ཏུན་ཧོང་གི་ཡིག་ཆའི་ནང་ལ་ཡང་ལོ་ཚིགས་འདི་གྱད་དང་ལོ་ཚིགས་འདི་གྱད་དེ་གི་ང་ཚོ་དེང་སང་ཉིན་ཐོ་ལོ་རེ་ལོ་རེ་གི་ལས་ཀ་ག་རེ་བྱས་པ་དེ་ལོ་རེ་ལོ་རེ་ཉིན་ཐོ་བརྒྱབ་པ་ནང་བཞིན་ཡོད་རེད། ཏུན་ཧོང་ཡིག་ཆའི་ནང་ལ། ཧ་ལས་པའི་ལོ་ཚིགས་དཔེ་དེ། འདི་གྱད་དེ་སྐབས་ད་ག་རང་གི་གནས་ཚུལ་སྐབས་ད་ག་རང་ལ་ཟིན་བྲིས་བསྐྱོན་པ་མ་གཏོགས། འདི་རྗེས་མ་ལོ་བརྒྱ་སྐོར་ཅིག་ཕྱིན་ཚར་བའི་རྗེས་ལ་ལོ་རྒྱུས་དེ་གྱད་དེ་གི་བྲིས་མཁན་ཅིག་གིས་བྲིས་ཐུབ་ཡ་རྩ་བ་ཉིད་ནས་རེད་མི་འདུག་ག་རེ་ཟེར་ན། ཁོ་ཉི་མ་གཅིག་ལ་ལོ་གཅིག་གི་ནང་ལོགས་ལ་ལས་ཀ་ག་རེ་བྱས་པ་མངའ་ཐང་ག་རེ་བྱས་པ་དེ་གྱད་ལོ་རེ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 ་བྱས་ནས་རིམ་པ་བྱས་ནས་བང་བསྒྲིགས་བསྡད་ཡོད་རེད་པ། དེ་ཡིན་ཙང་དེ་ལ་659་གི་ལོ་ལ་ཨ་ནི་བོད་ཀྱི་བློན་པོ་རེད་པ། བོད་ཀྱི་བློན་པོ་མགར་སྟོང་བཙན་རེད། སྟོང་བཙན་ཟེར་དེ་མགར་བློན་པོ་སྟོང་བཙན་རེད། མགར་སྟོང་བཙན་གྱིས་ཨ་ཤ་ཡུལ་ན་མཆིས་ཏེ་ཟེར་ལབ་པ། ཨ་ཤ་དེ་ད་ལྟ་མ་གི་མདོ་སྨད་ཀྱི་ས་ཁུལ་དེ་ལ་ཕེབས་ནས། དེ་ལ་ཕེབས་ནས་ཨ་ནི་ག་རེ་བྱས་པ་ཟེར་དུས། དར་རྒྱས་མང་པོ་ཆེ་ཟེར་དེ་མགར་སྟོང་བཙན་གྱི་རོགས་པ་བོད་ཀྱི་བློན་པོ་གཅིག་རེད། དེ་གིས་མཚོ་ནག་སྟོང་རུ་ཟེར་དེ་རྒྱ་གི་ནང་ལོགས་ཀྱི་ས་ཁུལ་གཅིག་རེད། དེ་ལ་རྒྱ་གི་དམག་དཔོན་སུའུ་པང་ཟེར་མཁན་དེ་དང་མཉམ་དུ་ལ་དམག་བརྒྱབ་པ་རེད། བྱས་ར་དམག་བརྒྱབ་པའི་སྐབས་དེ་ལ་དམག་དེ་བརྒྱབ་པའི་དམག་བརྒྱབ་ནས་དམག་ཐུག་དམག་ཐུག་ནས་དེ་གི་ནང་ལ་དེ་གི་ནང་ལ་འདི་འདུག་བ། བརྒྱད་ཁྲི་སྟོང་ལ་འདུག་ཟེར་དེ་ཚིག་འདི། འདི་རྒྱ་གི་དམག་མི་80000་དང་བོད་པའི་དམག་མི་1000་གདོང་ཐུག་བརྒྱབ་པ་རེད། དེ་ཡིན་ནའི་དེ་གི་ནང་ལོགས་ལ་བོད་པའི་དམག་དཔོན་དར་རྒྱས་མང་པོ་ཆེ་ཟེར་དེ་སྐུ་ཚེ་བཀྲོངས་པ་རེད། དེ་ཡིན་ན་ཡང་དམག་བོད་པ་ཐོབ་པ་རེད་བྱས་ཏེ། དེ་659་གི་ལོ་ལ་སྲོང་བཙན་སྒམ་པོའི་རྗེས་ལ་59་གི་ལོ་ལ་བོད་མང་སྲོང་གི་སྐབས་ལ་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་རྒྱ་ནག་གི་ས་ཆ་བར་དུ་རྒྱ་སྐྱེད་འགྲོ་སྟངས་དེ་རེད། རེད་བ། དེ་བང་གཅིག་གཅིག་ནས་རེད་བ། འདི་བར་དུ་ད་ལྟ་བར་དུ་བོད་ཀྱི་ཆབ་སྲིད་ཀྱི་རྒྱ་སྐྱེད་དེ་མང་སྲོང་སྐབས་ལ་ཤར་ཕྱོགས་མ་ལ་རྒྱ་བར་དུ་འགྲོ་ཡོད་རེད། ད་དེ་ནས་དེ་གི་རྗེས་ལ། བོད་ཀྱི་སྟོབས་ཤུགས་ཀྱི་མངའ་ཐང་དམག་གི་བོད་བཙན་པོའི་དམག་གི་སྟོབས་ཤུགས་ཀྱི་མངའ་ཐང་དེ་བོད་ཀྱི་བྱང་ཕྱོགས་ལ། བོད་ཀྱི་བྱང་ཕྱོགས་ལ་ཁ་གཏད་ནས་རྒྱ་སྐྱེད་འགྲོ་ཡ་དེ་དང་པོ་676་གི་ལོ་ལ་རེད། 676་དེ་བློན་པོ་མང་སྲོང་མང་བཙན་དགོངས་པ་རྫོགས་འགྲོ་ཡ་གི་ལོ་དེ་རེད། མང་སྲོང་མང་བཙན་དགོངས་པ་རྫོགས། འདུས་སྲོང་ཡར་ཁྲི་ལ་འཁོད། འདུས་སྲོང་སྐུ་བལྟམས་ཡ་གི་ལོ་དེ་རེད་བ། ཡིན་ནའི་དེ་གི་སྐབས་ལ་ཆབ་སྲིད་ཀྱི་འགན་གཙོ་བོ་སུས་འཁྱེར་བསྡད་ཡོད་ཟེར་དུས་མང་སྲོང་དང་འདུས་སྲོང་རྒྱལ་པོ་གཉིས་ཀྱིས་ལོ་40་ཡས་མས་ཅིག་གི་ཆབ་སྲིད་བསྐྱངས་པའི་རིང་ལ། ཨ་ནི་བོད་ཀྱི་བློན་པོ་དང་དམག་དཔོན་གྱི་ལས་ཀ་འགན་ཁུར་ཚང་མ་འཁྱེར་མཁན་དེ་མགར་ཕ་བུ་གསུམ་རེད། མགར་ཕ་བུ་བཞི། མགར་ཕ་དང་མགར་གྱི་བུ་གསུམ་ཟེར་བྱས་ནས་དེ་གྱད་དེ་གི་ ཏུན་ཧོང་གི་ཡིག་ཆ་དང་རྒྱ་གི་ལོ་རྒྱུས་ལ་བལྟས་ན་ཧ་ལས་ཚད་ལས་བརྒལ་བའི་ཨ་ནི་བོད་ཀྱི་ཆབ་སྲིད་མངའ་ཐང་རྒྱ་སྐྱེད་བྱས་ལ་ཆ་རྐྱེན་ཆེན་པོ་ཡོད་མཁན་ཞིག་འདུག་ག་དེ་གྱད་མར་བང་བསྒྲིགས་ནས་ཡོད་རེད། འདི་གི་ནང་ལ་ག་རེ་བྱས་པ་ཟེར་དུས། 676 གི་ལོ་ལ་བོད་ཀྱི་ཐོག་མར་བྱང་ཕྱོགས་གྲུ་གུའི་སྒང་ལ་དམག་བརྒྱབ་ནས། ཨ་ནི་གྲུ་གུ་སྒང་ལ་དམག་བརྒྱབ་ནས་ཟེར་བ། གྲུ་གུ་ཡུལ་དུ་དྲངས་ཏེ་ཟེར་ཏེ་ཏུན་ཧོང་ཡིག་ཆ་དང་དེ་ལ་དྲངས་ཏེ་ཟེར་ཏེ་དམག་དྲངས་པའི་དོན་དག་རེད། དམག་དྲངས་ཏེ་རེད་བ། ལྡུམ་བུ་ཁྲི་ཤོད། ལྡུམ་བུ་ཁྲི་ཤོད་ཁྲོམ་ཆེ་ལ་ཟེར་དུས་ལྡུམ་བུ་ཁྲི་ཤོད་ཟེར་ཏེ། ད་ལྟའི་ཆ་ལ་བྱས་ན་ས་ཆ་དེ་ཏུན་ཧོང་གི་ནང་ལ་ཡོད་མཁན་གྱི། ཏུན་ཧོང་གི་ནང་ཏུན་ཧོང་མ་རེད་ཁ་ས། ཤིན་ཅང་གི་ས་ཁུལ་ལ་ཡོད་བསྡད་མཁན་གྱི་ཏར་ཀི་ཤིན་ཅང་གི་ནང་ལ་ཡོད་ས་ཁུལ་ཅིག་རེད། ཀ་ཤི་གར་ཟེར་ལབ་འདུག་དེ། དེ་ས་ཁུལ་དེ་ལ་དེ་བར་དུ་བོད་པས་དམག་དྲངས་ནས་དེ་ལ་བོད་པས་ཁྲོམ་ཆེ་ལ་ཟེར་དུས་ཙང་ནས་དེ་ལ་དམག་སྒར་བརྒྱབ་པ་རེད་ཟེར། དམག་ཕབ་ནས་དམག་ཕ་གི་ལ་དམག་གི་བབས་ཚུགས་ཕབ་ནས་ཟེར་དུས། བོད་ཀྱི་ནུབ་ཕྱོགས་ལ་བོད་ཀྱི་བཙན་པོའི་སྐབས་ལ་ཆབ་སྲིད་ཀྱི་རྒྱ་སྐྱེད་འགྲོ་ཡ་དེ། མང་སྲོང་མང་བཙན་གྱི་སྐབས་ལ་1676ལ་རྒྱ་སྐྱེད་ཕྱིན་པ་དེ་ནས་བྱས་ནས་ཨ་ནི་མུ་མཐུད་ནས་གྲུ་གུ་བོད་ཀྱི་བྱང་ཕྱོགས་ཀྱི་གྲུ་གུ་ས་ཁུལ་དེ་གྱད་དེ་བོད་བཙན་པོའི་ཆབ་སྲིད་ཀྱི་མངའ་འོག་རེད་ཟེར་དུས་ཙང་ནས་བོད་ཆབ་སྲིད་ཐད་ཀར་འཛིན་སྐྱོང་འོག་ལ་ཡོད་མ་རེད། ཡིན་ན་དེ་གྱད་ཚང་མ་བོད་བཙན་པོ་རྒྱལ་པོའི་བཀའ་ལ་བརྩི་མཁན་གཅིག་དང་རྒྱལ་པོའི་ག་རེ་ཟེར་དགོས་རེད། བོད་ལ་རྒྱལ་པོའི་བཀའ་བརྩི་དེ་བྱས་ལ་དོན་གྱི་རེད། བཀའ་བརྩི་དང་ལེན་ཞུ་མཁན་གཅིག་དང་ཨ་ནི་ག་རེ་ཟེར་དགོས་རེད། ད་གང་ལྟར་བོད་ཀྱི་འདི་ཆགས་ཆོག་དེང་སང་ཨིན་ཇི་སྐད་བྱས་ན་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། རེད་ད། གང་ལྟར་བོད་ཀྱི་ཆབ་འབངས་ཟེར་དུས་བོད་ཐད་ཀའི་འཛིན་སྐྱོང་སྐད་ཆ་མ་རེད། ཡིན་ན་བོད་ཀྱི་ཆབ་སྲིད་ཀྱི་མངའ་ཁོངས་ཀྱི་ཁྱབ་ཁོངས་ཀྱི་འོག་ལ་ཚུད་སྟངས་དེ་རེད། དེ་གི་རྗེས་ལ། འདུས་སྲོང་མང་ཆེ་བྱང་ཕྱོགས་གྲུ་གུ་དང་ཤར་ཕྱོགས་སུ་གཉའ་དཀར་ནག་ཟེར་ལབ་འདུག་གཉའ་དཀར་ནག་ཟེར་ཡ་དེ་བྷི་རེ་ཀེཊ་ནང་ལ་སྦྱངས་འདུག་ད་དེ་ས་ཆ་ཙམ་ལ་ས་ལོ་ད་ག་ར་ད་676གི་ལོ་ལ་བོད་ཀྱི་དམག་གི་སྟོབས་ཤུགས་གཅིག་བྱང་ཕྱོགས་ལ་ཕྱིན་ནས་གྲུ་གུའི་ས་ཆ་ལ་ཕྱིན་ནས་གྲུ་གུའི་ས་ཆ་དེ་གྱད་དབང་དུ་བསྡུས་ནས་དེ་དམག་སྒར་རྒྱག་དགོས་པ་རེད། དེ་བྱང་ཕྱོགས་ལ་ཕྱིན་སོང་ཨ། དེ་ནས་འཇང་ཟེར་དུས་ཙམ་ནས་མ་གི་བོད་ཀྱི་ས་བཀྲ་ལྟ་དང་མ་གི་མཐའ་ལ། བོད་ཀྱི་ཤར་དང་ཤར་གྱི་ལྷོ་གི་མཐའ་རེད་བ། མ་གི་འཇང་ཟེར་དུས་ཙམ་ནས་མ་གི་བོད་ཀྱི་ཕ་ནས་དེ་ནས་མ་གི་ག་རེ་ཟེར་དགོས་རེད། རྒྱལ་ཐང་དང་ཨ་ནི་དེ་ནས་མར་ཕར་འགྲོ་དགོས་རེད་བ། རྒྱལ་ཐང་ནས་དེ་ནས་མར་ཕྱིན་སོང་ཨ་ནི་འཇང་ལ་ཐུག་འགྲོ་དགོས་རེད་བ། འཇང་། འཇང་ས་མཚམས་དེ། དེ་གཉིས་གཉིས་ཆ་ལ་མངའ་འོག་ལ་བསྡུས་སྟངས་དེ་ཤེས་ཀྱི་འདུག་བ་དེ། དེ་ལ་ཉ་དཀར་ནག་ཟེར་དུས་ཙམ་ནས་འཇང་དེ་དུས་ཁོ་རང་རྒྱལ་ཕྲན་གཉིས་ཡོད་ས་རེད། དཀར་པོ་དང་ནག་པོ་ཡོད་དུས་ཙམ་ནས་དེ་གི་ནང་ནས་དེ་ལབ་འདུག་བ། ཉ་དཀར་ནག་འབངས་སུ་བཀུག་ལབ་འདུག་བ། དེ་གྱད་དེ་ལ་དམག་དྲངས་ནས་མི་ས་ཁུལ་དེ་གྱད་དེ་བོད་བཙན་པོའི་མངའ་འོག་ལ་བསྡུས་པ་རེད། ཐད་ཀར་འབངས་ལ་བཅུག་པ་རེད་ཟེར། ད་དེ་འབངས་ལ་བཅུག་པ་དེ་གི་དེང་སང་གི་དེང་སང་དཔང་རྟགས་ཡིན་ན་ཅིག་ཚིག་འདུག་ཚིག་འདི་དག་གང་ལྟར་ཚིག་འདི་སྙིང་རྗེ་པོ་ད་མི་འདུག་ཡིན་རྒྱུ་ད་དག་ཆའི་ཆ་ནས་བྱས་ན་ད་འགྲིག་གི་རེད། ད་བ་སྤང་ང་སྤང་ཡིན་ཙང་ཁོ་དཔང་པོའི་རྟགས་ཤིག་ཟེར་བ་དེ་ཡིན་ནའི་ཁ་སྐད་ལ་ཡིན་དུས་ང་ཚོ་ཕལ་སྐད་ལ་དཔང་རྟགས་ཟེར་དུས་དཔང་པོའི་གི་དཔང་དེ་གི་དཔང་རྟགས་བསྟན་ཟེར་གོ་ཡ་ཁྱད་མཚར་རེ་ཞིག་འདུག་ག་ཡིན་ན་ད་བ་སྤང་ང་སྤང་དེ་ད་དཔང་རྟགས་རེད་པ་ག་རེ་ཡོད་ས་འདི་ད་དེ་ཆ་ལ་དོ་རུང་གི་ཅིག་ཡོད་རེད། ད་འདི་བསྟན་གྱི་ཡོད་རེད་བ། དེ་འདི་བ་དེ་རྒྱབ་སྟངས་དེ། འདི་རེད། ག་རེ་ཟེར་དགོས་རེད། འདུས་སྲོང་མང་ཆེ་སྐབས་ལ། དབུ་རྨོག་བཙན་པོའི་གཉེར་ནས་ཟེར་དུས་གློ་བ་རིང་བ་ཐམས་ཅད། གློ་བ་རིང་བ་ཟེར་དུས་ཙམ་ནས་སེམས་ཐག་རིང་པོ་ཡོད་མཁན་གྱི་ཟེར་བ་རེད། གློ་བ་ཉེ་བ་ཟེར་དུས་བློ་ཐག་ཉེ་པོ་ཡོད་མཁན་གྱི་དོན་དག་རེད། དེ་གྱད་དེ་ཚང་མ་ལ་སྐྱོན་ཕབ་ནས་ཉེས་པ་ཕབ་ནས། ཕྱག་ན་ཆབ་སྲིད་སྔོན་བས་ཀྱང་མཐོ་ཟེར་དུས་ཙམ་ནས་བོད་ཀྱི་ཆབ་སྲིད་མངའ་ཐང་སྔ་མོ་ཡོད་པ་དེ་ལས་སྔར་ལས་ཨ་ནི་ཆབ་སྲིད་དབུ་འཕང་མཐོ་རུ་ཕྱིན་པ་རེད་ཟེར་བ། གྲུ་གུ་ལ་སོགས་པ་ཉི་འོག་གཞན་རྣམས་སུ་འགུགས་ཟེར་བ། འདིར་གྲུ་གུ་ལ་སོགས་པ་བོད་ཀྱི་བྱང་ཕྱོགས་ལ་ཡོད་པའི་གྲུ་གུ་ལ་སོགས་པ་སོགས་པ། དེ་ལ་རྒྱལ་ཕྲན་མང་པོ་ཡོད་རེད། མི་རིགས་མང་པོ་ཡོད་རེད་པ། དེ་ཚོ་སོགས་ཁ་ཤས་དེ་གྱད་ཚང་མ་ཡང་བོད་ཀྱི་དེ་འབངས་སུ་བཀུག་ཅིང་ཟེར་བ། འབངས་སུ་བཀུག་ནས་དཔྱ་ཕབ་ཟེར་བ་འདུག་བ། དཔྱ་ཕབ་ཟེར་དུས་དེ་གྱད་དེ་འབངས་ལ་བཀུག་ནས་དེ་གྱད་དེ་བོད་ལ་ཁྲལ་འཇལ་རུ་བཅུག་པ་རེད་ཟེར་བ་རེད་བ། དཔྱ་ཕབ་ཟེར་དུས་དེ་རེད་བ། དཔྱ་ཕབ། མཁར་གསར་བ། མཁར་གསར་བ་ཕབ། ཨ་ནི་ས་ཁུལ་དེ་གྱད་ལ་བོད་ཀྱི་མཁར་བཙན་པོ་དེ་འདྲ་བཙུགས་པ་རེད་བ། ཨ་ནི་ཡུལ་ཕྱུག་པོ་བཅོམ། ས་ཁུལ་དེ་གྱད་ཀྱི་ཡུལ་ཕྱུག་པོ་རེད་བ། གཅིག་གི་ལུང་པ་ཐོན་སྐྱེད་ཡོད་མཁན་ཡིན་ནའི་རེད། ཐོན་ཁུངས་ཡག་པོ་ཡོད་ས་གི་ས་ཁུལ་ཡིན་ནའི་རེད། འབྲོག་པ་ཟོག་ཟོང་ཅན་མང་པོ་ཡོད་ས་གི་ས་ཁུལ་ཡིན་ནའི་རེད། གང་ལྟར་ནོར་ཟོག་ཕྱུག་པོ་ཡོད་སའི་ས་ཁུལ་དེ་གྱད་དེ་ཚང་མ་བཅོམ་ནས། ཚང་མ་བོད་ཀྱིས་བཅོམ་ནས། ཆབ་སྲིད་ལེགས་པ་མང་པོ་ནས་འདི་མང་དུ་བྱུང་། ཆབ་སྲིད་ལེགས་པ། བོད་ཀྱི་ཆབ་སྲིད་ལེགས་པ་ཡག་འདི་ནང་བཞིན་སྔ་མོ་བྱུང་ཡོད་མ་རེད། འདི་འདུས་སྲོང་མང་ཆེ་གི་སྐབས་རེད། འདི་རྒྱ་ནག་ལོ་རྒྱུས་ནང་ལ་ལབ་འདུག་བ། རྒྱ་གི་ཐང་ཡིག་གི་ནང་ལ་བོད་ཀྱི་བཙན་པོ་འདི་གི་སྐབས་དེ་གི་མངའ་ཐང་ནང་བཞིན་གྱི་དེ་སྔོན་ལ་རྒྱ་ནག་ཁོ་རང་ཚོས་རྒྱ་ནག་གི་དེ་གི་སྔོན་གྱི་རྒྱལ་རབས་ཀྱི་མིང་བོས་ནས་དེ་སྐབས་ལ་བྱུང་ཡོད་མ་རེད་ཟེར་ལབ་འདུག་འདི་མང་སྲོང་དང་འདུས་སྲོང་སྐབས་རེད། ད་འདི་ཆབ་སྲིད་རྒྱ་སྐྱེད་འགྲོ་སྟངས་དེ་རེད། ཚར་ལ་རེད་བ། ད་དེའི་འོག་ནས། དེའི་འོག་ནས་ད་འཇང་གི་ས་ཁུལ་དེ་གྱད་དེ་ཚོ། དེ་འདུག་བ། འཇང་ལ་ཆབ་སྲིད་མཛད་དེ་འཇང་དཀར་པོ་ལ་དཔྱ་ཕབ། ད་རང་དེ་ལ་འཇང་དེ་ལ་འཇང་ནང་ཁུལ་ལ་རྒྱལ་ཕྲན་གཉིས་ཡོད་པ་ནང་ནས་དཀར་པོ་དེ་གྱད་དེ། ཐད་ཀར་བོད་ཀྱི་ཐད་ཀའི་མངའ་ཐང་འབངས་སུ་མ་བཀུག་པ་བྱས་ནས་གང་ལྟར་བོད་ལ་ཁྲལ་འཇལ་བཅུག་མཁན་བྱས་འདུག་བ། ནག་པོ་ཐད་ཀར་ནག་པོ་དེ་གྱད་དེ་བོད་ཀྱི་ཐད་ཀའི་འབངས་སུ་བཀུག་འདུག་བ་རེད། བཀུག་པ་སོགས་ཏེ་རྒྱལ་པོ་འདི་ལས་དབུ་རྨོག་བཙན་ཞིང་ཆབ་སྲིད། རྒྱལ་པོ་འདི་དེ་འདུས་སྲོང་མང་ཆེ་རེད་བ། འདི་ལས་དབུ་རྨོག་བཙན་པ་ཟེར་དུས་ཆབ་སྲིད་དབུ་འཕང་མཐོན་པོ་གི་དོན་དག་རེད་བ། དབུ་འཕང་མཐོན་པ་དང་ཨ་ནི་ཆབ་སྲིད་མཐའ་རྒྱས་པ་ཟེར་དུས་བོད་ཀྱི་ཆབ་སྲིད་མངའ་ཐང་དེ་མཐའ་ལ། བོད་ཀྱི་མཐའ་ལ་མཐའ་མཚམས་ལ་ཕར་རྒྱ་སྐྱེད་བྱས་པ་དེ་ཨ་ནི་སྔ་ཕྱིའི་གདུང་རབས་རྣམས་ལ་མ་མཛད་ཟེར་ཏེ་བོད་ཀྱི་ལོ་རྒྱུས་ནང་ལ་འདུག་ག་སྔ་རབས་གདུང་རབས་ཟེར་དུས་ཙང་ནི་དེ་མང་སྲོང་མང་གཙོ་ཡ་རྒྱབ་ཀྱི་བོད་བཙན་པོའི་ནང་ལ་བྱུང་ཡོད་མ་རེད་ཟེར་ནས་དེ་ལབ་འདུག་བ། དེ་རེད། ད་དེ་ནས་མར་མང་པོ་ཡོད་རེད། དེ་ནས་མར་དུས་དུས་རུ་བྱས་ན། འཇང་དཀར་ནག་གཉིས་དེ་བོད་ཀྱི་མངའ་འོག་ལ་བསྡུས་ནས་འབངས་ཀྱི་མངའ་འོག་ལ་བསྡུས་པ་དེ་གི་དཔང་རྟགས། དཔང་རྟགས་ག་རེ་ཡོད་རེད་ཟེར་དུས་དེ་ནས་འོ་དེ་ནས་མར་རྡོ་རིང་ཅིག་ཡོད་རེད། རྡོ་རིང་གི་རི་མོ་ཅིག་ཡོད་རེད། དེ་ལ་འདུག་བ། འཇང་རྒྱལ་ཁབ་འབངས་སུ་བཀུག་པའི་སྐོར་ལ། ཁྲི་རྩེ་གཙུག་བརྟན་གྱི་སྐབས་སུ་ཏུན་ཧོང་ཡིག་རྙིང་ལ་ཅིག་ད་དེ་བྱས། དེ་གི་འོག་དེ་ལ། འདི་ཅིག་འདུག་བ། རྡོ་རིང་གཅིག་གི་པར་ཅིག་ཡོད་རེད། རྡོ་རིང་འདི་ག་བ་ནས་རྙེད་པ་རེད་ཟེར་ན། རྡོ་རིང་འདི་འཇང་གི་ས་ཐམ། འཇང་ས་ཐམ། ད་ལྟ་ར་འདི་ད་ལྟའི་སྐད་ཆ་རེད། འཇང་ས་ཐམ་ནས་རྡོ་རིང་ཅིག་རྙེད་པ་དེ་ད་ལྟ་འཇང་ས་ཐམ་གྱི་ཀོ་ཙི་ཟེར་གྲོང་ཚོ་དེ་ནས་རྙེད་པ་འདུག་བ། རྙེད་པ་དེ་ད་ལྟ་ཕ་གི་རྒྱ་ནག་ཁོ་རང་ཚོའི་མིའུ་ཛམ་གཅིག་ནས་ཉར་བསྡད་འདུག་བ། དེའི་གི་སྒང་གི་ཡི་གེ་དེ། དེའི་གི་སྒང་གི་ཡི་གེ་དེ་བསྡད་ཡོད་རེད། རེད་བ། དེའི་གི་སྒང་དེ་ཡི་གེ་དེ། ཚུར་བསྡད་ད་ག་རེ་ག་རྒྱུག་འགྲོ། འདི་ཡི་གེ་འདི་གི་ནང་ལ་འདི་འདྲ་འདུག་རྡོ་རིང་གི་ཡི་གེ་འདི་གི་ནང་ལ་རྡོག་རྡོག་དེ་ད་ལྟ་ཀློག་མ་དགོས་ཅིག་རྡོག་རྡོག་དེ་ག་རེ་ཡོད་ཟེར་དུས། འཇང་གི་ས་ཆ་འདི་འཇང་གི་རྒྱལ་པོ་ཀ་ལ་བོང་ཟེར་མཁན་དེ། སྔ་མོ་འཇང་གི་རྒྱལ་པོ་ཀ་ལ་བོང་ཟེར་མཁན་དེ་རྒྱ་ནག་གི་ཆབ་འབངས་ཡིན་པ་ཡིན་བཞིན་པ་དེ་ནས། ཨ་ནི་རྒྱ་ནག་གི་རྒྱལ་པོ་ལ་ངོ་ལོག་ནས་བོད་ཀྱི་བཙན་པོ་ལ་ངོ་བལྟས་ནས། བོད་ཀྱི་བཙན་པོ་ལ་ངོ་བལྟས་ནས་ཨ་ནི་བོད་ཀྱི་བཙན་པོའི་ཆབ་འབངས་ལ་གྱུར་པ་ཡིན། རེད། འདི་རྡོ་རིང་འདི་འདི་ཡིན་ས་རེད། ཀ་ལ་བོང་ཟེར་མཁན་ཁོ་རང་ཤི་ནས་ཤི་བའི་བང་སོའི་སྒང་གི་རྡོ་རིང་རེད་དོ། བང་སོའི་སྒང་གི་རྡོ་རིང་རེད། བྱས་ཙང་འདི་གི་སྒང་ལ་རྡོག་རྡོག་ད་ག་རེད། རྒྱལ་པོ་ཀ་ལ་བོང་དེ་རྒྱ་ནག་གི་རྒྱལ་པོ་རྒྱ་ནག་གི་འབངས་ཡིན་པ་དེ་ནས་ངོ་ལོག་ནས་བོད་ཀྱི་བཙན་པོ་ལ་ཨ་ནི་ངོ་བལྟས་ནས་ཨ་ནི་བོད་ཀྱི་བཙན་པོའི་འབངས་སུ་འབངས་ལ་བཅུག་རེད་པ། འབངས་ལ་བཅུག་པ་ཡིན་ཙང་ཨ་ནི་རྒྱལ་པོ་གིས་ཁོ་ལ་ཆེ་བསྟོད་རེད་པ། དེ་ལ་གཅུང་གི་གོ་ས་སྤྲད་འདུག་པ། གཅུང་པོ་གི་གོ་ས། འདི་ཚང་མ་ཚིག་འདི་ཡི་གེ་དེ་ན་ཡོད་རེད། ཡི་གེ་དེ་ན། འདི་ཡི་གེ་འདི་ད་ལྟ་ཁོང་ཚོའི་བཤད་སྟངས་ནང་བཞིན་བྱས་ན་འདི་766ཡས་མས་ཅིག་ལ་རྡོ་རིང་འདི་བརྐོས་ཤག་ཟེར་གྱི་འདུག 766ཡས་མས་ཅིག་ལ་བརྐོས་པའི་རྡོ་རིང་འདི་འཇང་གི་ས་ཆ་འདིའི་སྒང་ལ། འཇང་དེའི་ས་ཆ་དེ་རྒྱལ་པོ། ཡི་གེ་འདི་གི་ཀ་ལ་བོང་ཟེར་འདི་རྡོ་རིང་ནང་ལ་ཡི་གེ་འདི་གི་འདི་ལ་ཡོད་པ་དེ་དེ་དང་གཅིག་མཚུངས་གཅིག་ཏུན་ཧོང་ཡིག་ཆའི་ནང་ལ་ཡོད་རེད། ད་ལྟ་ང་ཚོ་འདི་གང་ལྟར་ཀློག་ཡ་བྱུང་མ་སོང་མ་གཏོགས་འདི། མང་སྲོང་དང་འདུས་སྲོང་གི་སྐབས་ལ། མང་སྲོང་འདུས་སྲོང་མེས་ཨག་ཚོམ་དེ་སྐྱེས་ཀྱི་སྐབས་ལ། འཇང་གི་ས་ཁུལ་དེ་སྐྱེས་དེ་བོད་བཙན་པོའི་མངའ་འོག་བོད་ཀྱི་བྱང་ཤར་གྱི་མཐའ། ས་ཁུལ་དེ་སྐྱེས་དེ་བོད་བཙན་པོའི་མངའ་འོག་ཏུ་བསྡུས་སྟངས་དང་བོད་བཙན་པོའི་ཆབ་སྲིད་ཀྱི་མངའ་ཐང་དེ་བར་དུ་ཁྱབ་བསྡད་ཡོད་པ་དེ་གི་དཔང་རྟགས་དེ་རྡོ་རིང་འདི་རེད། ད་ལྟ་ང་ཚོའི་བོད་བཙན་པོའི་སྐབས་ཀྱི་རྡོ་རིང་བོད་ཀྱི་བྱང་ཤར་གྱི་མཐའ་ལ་ཡོད་བསྡད་མཁན་དེ་རྡོ་རིང་དེ་རེད། ད་གཅིག་དེ་ད་ལྟ་བྱས་ལ་གཅིག་བསྟན་རྒྱུ་རེད་བ། ནུབ་ཀྱི་མཐའ་ལ་ཡོད་མཁན་གཅིག་དེ་གཅིག་བྱས་རེད་བ། འདི་བར་དུ་བོད་བཙན་པོའི་རྗེས་ལ་ཆབ་སྲིད་འོང་ད་འགྲིག་ཤག་ད་ཧ་གོ་སོང་ངས། ངས་སྡོམ་བྱེད་ཀྱི་ཡིན། ཁྱབ་ཚད་འདི་ཤར་དང་བྱང་གཉིས་ལ་གྲུ་གུ་ས་ཁུལ་དེ་ལ་བོད་བཙན་པོའི་སྐབས་ཀྱི་ཆབ་སྲིད་མངའ་ཐང་རྒྱ་སྐྱེད་ག་འདྲ་ཕྱིན་དང་དེ་གཅིག་བཤད་སོང་ང་། ད་ནུབ་ངོས་ཕྱོགས་ལ། ནུབ་ངོས་ཕྱོགས་ལ། ནུབ་ངོས་ཕྱོགས་དེ་ལ་རྡོ་རིང་སྐད་ཡོད་མ་རེད། འདི་ཅི་ཡོད་རེད། མེས་ཨག་ཚོམ་གྱི་སྐབས་ལ་བོད་ཀྱི་བཙན་པོའི་ཆབ་སྲིད་ཀྱི་མངའ་ཐང་ནུབ་ངོས་ཕྱོགས་ལ་ཁྱབ་ཡོད་པ་དང་ཁྱབ་པ་དེ་གི་དཔང་རྟགས་ཀྱི་ཤུལ་ར་བ་གཅིག་ད་ལྟ་བསྟན་རྒྱུ་ཡོད་པ་གཅིག་ག་རེ་ཡོད་རེད་ཟེར་ན། ག་ས་དེ། གིལ་གིད་བལ་ཏི་སི་ཐན་ནང་ལ། གིལ་གིད་བལ་ཏི་སི་ཐན། གིལ་གིད་དང་བལ་ཏི་སི་ཐན་དེ་ད་ལྟའི་ཆ་ལ་བྱས་ན་པ་ཀི་སི་ཐན་ནང་ཡོད་རེད་པ། བལ་ཏི་སི་ཐན་དེ་ཕོན་ཆེ་དེ་པ་ཀི་སི་ཐན་ལ་ཡོད་རེད། དུམ་བུ་རུ་ཕྲན་བུ་གཅིག་རྒྱ་གར་གྱི་ག་ས་Line of Control གི་ཚུར་ཕྱོགས་ལ་ལ་དྭགས་མངའ་ཁོངས་ལ་ཡོད་རེད་པ། བལ་ཏི་སི་ཐན་ག་ས་གི་བལ་ཏི་སི་ཐན་གྱི་ས་ཆ་པ་ཀི་སི་ཐན་ལ་ཡོད་བསྡད་མཁན་གྱི་སྐར་རྡོ་ཟེར་ཡ་དེ། འདི་ས་བཀྲ་ཡོད། ཁྱེད་རང་ཚོ་འདི་ས་བཀྲ་དེ་ཆ་ཚང་ལྟ་དང་། དང་པོ་དེ་ལ་སྐར་རྡོ་ཟེར་ཡ་དེ་ག་བ་འདུག་ལ་དྭགས་ཀྱི་དེ་ནས་མར་ཕྱིན་ནས་མ་གི་བལ་ཏི་སི་ཐན་སྐར་རྡོ་དེ། སྐར་རྡོ་དེ་བོད་ཀྱི་སེང་གེ་གཙང་པོ་མར་ལ་དྭགས་བརྒྱུད་ནས་ཤར་རྒྱག་མར་ཕྱིན་ནས་ལ་དྭགས་ནས་མར་བལ་ཏི་སི་ཐན་ནང་ལ་མར་པ་ཀི་སི་ཐན་ལ་འཛུལ་ནས་ཨ་ནི་མ་ནས་པ་ཀི་སི་ཐན་ནས་མར་ལ་བབས་མཁན་གྱི་ཆུ་གཅིག་དང་གཉིས། ཆུ་གཉིས་ཀྱི་ཐུག་མཚམས་དེ་ལ་སྐར་རྡོ་དེ་ཡོད་རེད། སྐར་རྡོ་དེ་ས་ཆ་དེ་ག་རེ་ཟེར་བ་ཟེར་དུས་ད་ནི་ཕྱོགས་གཅིག་ནས་ཀ་ར་ཀོ་རམ་རེན་ཇི་རི་རྒྱུད་དེ་གྱད་དེ་དང་ཕྱོགས་གཅིག་ནས་ཧི་མ་ལ་ཡན་རི་རྒྱུད་དེ་གཉིས་གཉིས་ཀྱི་མཐུད་མཚམས་ར་བ་གཅིག་གི་བར་ནས་སེན་ཊྲལ་ཨེ་ཤི་ཡ་ལ་འགྲོ་ས་གི་གཞུང་ལམ་ཅིག་ཆགས་བསྡད་ཡོད་རེད། དེ་སྐར་རྡོ་དེ། འོ་དེ་ལ་སྐར་རྡོ་ལ་ག་རེ་ཡོད་རེད་ཟེར་ན། དེ་ལ་ཁྱེད་ཚོ་འོ་དེ་ནས་མར་འདི་ཅིག་འདུག་བ། མན་ཐལ་བུ་དྷ་རོག་ཟེར་སྐར་རྡོ་པ་ཀི་སི་ཐན་ཟེར། དེ་ཅིག་འདུག་བ། དེ་ལ་བྲག་ཅིག་ལ་སྟོན་པའི་སྐུ་ཁ་ཤས་ཅིག་ཡོད་རེད། སྟོན་པའི་སྐུ་ཁ་ཤས་ཅིག་ཡོད་རེད། དེ་དེང་སང་ཡུ་ཊུབ་དང་ཚང་མའི་ནང་འདུག་བ། རྒན་གུ་གུལ་ལ་སྐད་ཆ་དྲིས་ན་གསུང་གི་རེད་བ། ཨ་ནི་ཡུ་ཊུབ་ནང་ལྟ་དང་སྐར་རྡོ་ལྟ་དང་། དེའི་གི་འཁྲིས་ལ་རྡོ་རིང་ཆ་ཅོག་ཅིག་ཡོད་རེད། རྡོ་རིང་ཆ་ཅོག་དེ་དེ་རྡོ་རིང་མར་ཉལ་བསྡད་ཡོད་རེད། རྡོ་རིང་དེའི་སྒང་ལ། རྡོ་རིང་དེའི་གི་སྒང་ལ་ཡོད་རེད། རྡོ་རིང་གི་ཡི་གེ་དེ་བསྡད་འདུག་བ། པ་ཀི་སི་ཐན་གྱི་སྐར་རྡོ་རྫོང་གི་བཙན་པོའི་དུས་ཀྱི་རྡོ་རིང་གི་ཡི་གེ། ད་དེ་ཡི་གེ་དེ་མར་ཀློག་ཡོང་ན་དེ་འདྲ་རེད་ཤག་བྲག་བརྐོས་ཀྱི་སྒང་ལ་ཡོད་མཁན་གྱི་སྟོན་པའི་སྐུ་དེ་གྱད་དེ་བོད་ཀྱི་བཙན་པོའི་སྐབས་ལ་བཞེངས་འདུག་བ། འདི་བོད་བཙན་པོའི་སྐབས་ཀྱི་བཞེངས་པ་ཡིན་པའི་ཁུངས་རོགས་དཔང་རྟགས་ག་རེ་ཟེར་ན་ཚིག་ཁོ་རང་ལ་འདི་ཡོད་རེད། ལྷ་བཙན་པོ་སྐུ་ཚེ་རིང་ཞིང་ རྡོ་བྲག་དེ་གྱད་ཀྱི་སྒང་ལ་སྟོན་པའི་སྐུ་འདི་གྱད་བཞེངས་དགོས་ཡ་དེ་ག་རེ་བྱས་ནས་བཞེངས་པ་རེད་ཟེར་ན། ལྷ་བཙན་པོ་ཟེར་དུས་ཙང་ནས་ད་འདི་ཚིག་འདི་ཕ་རེ་སི་འདི་ལྷ་བཙན་པོ་ཟེར་ཡ་འདི་ཏུན་ཧོང་གི་ཡིག་ཆ་དང་ཨ་ནི་བྲག་རྡོ་རིང་གི་ཡི་གེ་དང་དེ་གྱད་ཚང་མའི་ནང་ལ་བོད་ཀྱི་བཙན་པོ་ཐོག་ལ་བོད་ཀྱི་བཙན་པོ་ཐོག་ལ་བེད་སྤྱོད་བྱེད་ཡ་གི་ཨེ་ཇེག་ཊིབ་དེ་རེད། ཁྱད་ཆོས་དེ་རེད། ལྷ་བཙན་པོ་ཟེར་ཡ་དེ། བྱས་ཙང་ལྷ་བཙན་པོ་སྐུ་ཚེ་རིང་ཞིང་ཆབ་སྲིད་ཆེ་དེ་རེད་དོ། བོད་ཀྱི་བཙན་པོ་དེ་གྱད་དེ་སྐུ་ཚེ་རིང་པོ་ཡོང་ཡ་དང་ཆབ་སྲིད་མངའ་ཐང་ཆེན་པོ་ཡོང་ཡ་གི་ཆེད་དུ་ཨ་ནི་སྐུ་དེ་གྱད་དེ་རྡོ་རིང་ལ་བྲིས་པ་རེད། དེ་རེད། དེ་རེད། བྱས་ཙང་རྡོ་རིང་འདི། རྡོ་རིང་འདི་བྲིས་དུས་ཙང་ནས་ཡོད་ས་དེ་བལ་ཏི་སི་ཐན་ས་ཆ་རེད། བལ་ཏི་སི་ཐན་ས་ཆ་དེ་ལ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་བྲུ་ཤ་ཟེར་ཡ་དེ་རེད། བྱང་ཕྱོགས་ཀྱི་བྲུ་ཤ། བྲུ་ཤ་དེ་ད་ལྟའི་གིལ་གིཏ་བལ་ཏི་སི་ཐན་དེ་ཆ་ཚང་རེད། ད་ལྟ་ཆ་ཚང་རེད། ད་དུང་དེ་གི་གཡས་གཡོན་ལ། ད་ལྟ་བྲུ་ཤ་དེ་ལ། འབྲི་གུང་ཆ་ཚང་རིན་པོ་ཆེ་གི་ད་ལྟ་ཕྱག་དེབ་དེ་གི་ནང་ལ་བྲུ་ཤ་དེ་ལ་མར་ངོས་འཛིན་བྱས་ཡོང་བའི་སྐབས་ལ། བྲུ་ཤ་ཆེ་ཆུང་གཉིས་རེད་བ། བྲུ་ཤ་ཆེ་ཆུང་གཉིས་བྱས་ནས་ཆེ་དེ་ལ་བ་ལུར་ཟེར་བྲིས་ཤག BALUR། བ་ལུར་འདི་གཅིག་བྱས་ན་བ་ལུ་ཆི་ཐན་གི་ད་ལྟ་ང་ཚོ་བ་ལུ་ཆི་ཐན་འདི་བ་ལུ་ཆི་ཐན་འདི་ཕལ་ཆེར་མིན་འགྲོ་བསམ་བསམ་འདུག་ཡིན་ནའི་འདི་ས་ཆ་ཆགས་པ་ལ་བལྟས་ན་ཨ་ནི་མི་སྲིད་པ་ཡོད་མ་རེད། ད་ལྟ་ཡིན་ན་དེའི་བར་དེ་ལ་པན་ཇབ་གི་ཁ་ས་པ་ཀི་སི་ཐན་གི་ནང་ད་ལྟ་དེའི་བར་དེ་ལ་ལྔ་ཆ་གཅིག་སླེབས་བསྡད་པ་རེད། ཡིན་ནའི་ཕལ་ཆེར་དེ་གྱད་ཡུག་གཅིག་ལ་ཡིན་གྱི་རེད་བསམ་གི་འདུག་གང་ལྟར། གིལ་གིཏ་བལ་ཏི་སི་ཐན་ས་ཆ་དེ་གྱད་དེ་བོད་བཙན་པོའི་མངའ་བའི་སྐབས་ལ་མངའ་འོག་ལ་འཛུལ་སྟངས་དེ། ཏུན་ཧོང་ཡིག་ཆའི་ནང་ལ་གསལ་པོ་བྱས་ནས་ཡོད་རེད། དེ་གྱད་དེ་དུས་ཐང་གཅིག་དེ་ནས་མར་ལབ་ཡོད་རེད་བ། དེ་ཆབ་སྲིད་མངའ་ཐང་རྒྱ་སྐྱེད་འགྲོ་སྟངས་དེ་རེད། དེ་གྱད་དེ་རེད། ད་དེ་ནས་ཆབ་སྲིད་མངའ་ཐང་རྒྱ་སྐྱེད་འགྲོ་ཡ་གི་ཐབས་ལམ་གཉིས་རེད། གཅིག་དེ་དམག་དྲངས་ནས་དམག་སྣ་དྲངས་ནས་དྲག་པོའི་དཔུང་ཤུགས་ཀྱི་ཐོག་ནས་ཨ་ནི་ས་ཁུལ་དེ་གྱད་དེ་དམག་གིས་ཕམ་པར་བྱས་ནས་ཆབ་སྲིད་མངའ་ཐང་། ཨ་ནི་ས་ཁུལ་དེ་གྱད་ལ་བོད་བཙན་པོའི་དབང་ཤུགས་ཀྱི་ཤུགས་རྐྱེན་མངའ་ཐང་སླེབས་ཐུབ་པ་བྱས་གཅིག་རེད། གཉིས་པ་དེ་ལ་ཆབ་སྲིད་ཟེར་ཡ་དེའི་ནང་ལ་སྔ་མོ་ཡ་ད་ག་རེད། ད་དེང་སང་ཕལ་ཆེར་རྒྱལ་ཕྲན་ཕན་ཚུན་གྱི་བར་ལ་འབྲེལ་བ་ཡོང་ཡ་དང་འཆམ་པོ་ཡོང་ཡ་དང་མཐུན་པོ་ཡོང་ཡ་དང་། འོ་དེ་རེད་བ། ས་ཁུལ་དེ་བར་དུ་བོད་ཀྱི་བཙན་པོའི་ཆབ་སྲིད་མངའ་ཐང་སླེབས་ཚར་བ་དེ་བརྟན་པོ་བྱས་ནས་གནས་དགོས་རེད་བ། བརྟན་པོ་བྱས་ནས་གནས་ཡ་དེ། ད་ལྟ་བོད་ལ་རྒྱ་མི་གི་དམག་གི་དྲག་པོའི་དབང་ཤུགས་ཀྱི་ཐོག་ནས་དྲག་གནོན་བྱས་ནས་འཇུས་བསྡད་པ་དེ་བྱེད་སྟངས་གཅིག་རེད། གཅིག་དེ། ཆབ་སྲིད་ཀྱི་སོ་སོའི་མངའ་ཐང་གི་ཁྱབ་ཁོངས་ལ་སླེབས་ཚར་བ་དེ་ཨ་ནི་མཐུན་པོ་བྱས་པའི་ཐོག་ནས་མཐུན་པོ་བྱས་པའི་ཐོག་ནས་ཨ་ནི་བཀའ་བརྩི་དང་ལེན་ཞུས་ནས་གནས་ཡག་གི་ཐབས་ལམ་གཅིག་རེད། དེ་ག་རེ་ཟེར་ན་གཉེན་སྒྲིག་བྱེད་ཡ་དེ་རེད། མེ་ཊི་མོ་ནི་ཡལ་རི་ལེ་ཤན་དེ་གཉེན་སྒྲིག་དེ་ཐབས་ཤེས་ཡོད་ན་མེད་ན་དེ་རེད་བ། བྱས་ཙང་བོད་ཀྱི་བཙན་པོའི་བུ་མོ་མང་པོ་གཡས་གཡོན་གྱི་རྒྱལ་ཕྲན་དེ་གྱད་ཀྱི་གཏའ་མར་བཏང་ཡོད་རེད། དེ་ང་ཚོ་བོད་ཆུང་ཆུང་སྲོལ་རྒྱུན་གྱི་ཆུང་ཆུང་དེ་ཚོ་ནང་ཅི་ཡང་འདོན་གྱི་མི་འདུག་བ། ཏུན་ཧོང་ཡིག་ཆའི་ནང་ལ་ལྔ་དྲུག་ཅིག་བཏང་ཡོད་རེད། དེ་གྱད་བཏང་ནས་འབྲུ་ཤ་ལ་བཏང་ཡོད་རེད། ཨ་ཤ་ལ་བཏང་ཡོད་རེད། གྲུ་གུ་ལ་བཏང་ཡོད་རེད། ཞང་ཞུང་ལ་བཏང་ཡོད་རེད། ཆབ་སྲིད་ཀྱི་ཁྱབ་ཁོངས་ཡོད་ས་དེ་གྱད་ཚང་མ་ལ། ཨ་ནི་བུ་མོ་ཕར་བཏང་ཡོད་རེད། དེ་གྱད་ཀྱི་བུ་མོ་ཚུར་ལེན་ཡོད་རེད། གཉེན་སྒྲིག་བྱས་པའི་ཐོག་ནས་ཨ་ནི་ཆབ་སྲིད་མངའ་ཐང་དར་ཡས་དང་དར་བ་དེ་གྱད་སྲ་བརྟན་ཡོང་སྟངས་དེ་གྱད་ཆ་ཚང་ཅིག་འདི་ནང་ལབ་ཡོད་རེད་བ། ད་ཕལ་ཆེར་དེ་འདྲས་ཅིག་རེད། འདི་ནང་ལ་རྡོ་རིང་གི་ཡིག་ཆ་གཅིག་ཡོད། དཔེར་ན་སྐབས་དེ་དུས་ཀྱི་གྲུ་གུ་གི་ཁྱབ་ཚད་དེ། འདི་ལ་ས་བཀྲ་ཅིག་ཡོད། དེ་མ་འོ་དེར་ས་བཀྲ་ཅིག་ཡོང་གི་རེད། ས་བཀྲ་དེ་གི་ནང་ལོགས་ལ། ད་ལྟ་དེང་སང་སོག་པོ་རང་བཙན་ཡིན་དེ་ཉིད་ཀྱི་Republic of Mongolia དེ་གི་ས་ཆའི་སྒང་ལ། དེ་གི་ས་ཆའི་སྒང་ལ་རྡོ་རིང་ཆེན་པོ་གཉིས་ཡོད་རེད། རྡོ་རིང་ཆེན་པོ་གཉིས། འདི་731 དང་35ཡིན་ན་གཅིག་ལ་བཙུགས་བཞག་མཁན་རེད། འདི་བཙུགས་མཁན་དེ་སྐབས་དེ་དུས་ཀྱི་གྲུ་གུའི་རྒྱལ་པོ་གཉིས་ཀྱིས་བཙུགས་ཡོད་རེད། Turkish King གཉིས་ཀྱིས་བཙུགས་བཞག་པ་རེད། དེ་གི་རྡོ་རིང་སྒང་ལ་ཡང་བོད་ཀྱི་ལོ་རྒྱུས་དེ་བོད་ཀྱི་མིང་འདུག་བ། བོད་ཀྱི་མིང་ཡོད་པ་ཙམ་མ་ཟད་བོད་ཀྱི་བཙན་པོས་བཏང་པའི་སྐུ་ཚབ་བོད་བློན་བོད་ཀྱི་ལས་སྣེ་དང་དེ་གྱད་དེ་ཡོད་རེད། དེ་གྱད་དེ་རྡོ་རིང་གི་ཡི་གེ་དེ་ཡི་གེ་སྐད་དེ་གྷི་རིག་གི་སྐད་རེད། རེད་བ། གྷི་རིག་གི་སྐད་བྱས་རེད་བ། གྷི་རིག་མ་རེད་ཁ་ས་དེ་གྲུ་གུའི་སྐད་བྱས་རེད་བ། ཨ་ནི་ཡིག་ཆ་རྙིང་པ་དེ་བར་དུ་ཆབ་སྲིད་ཁྱབ་སྟངས་རེད། ད་མདོར་བསྡུས་ཡོད་ན་ས་ཁུལ་དེ་གྱད་རེད། ཨ་ནི་ང་ཚོ་ཤར་ཕྱོགས་ཀྱི་རྒྱ་དང་གཉིས་ཀྱི་བར་གྱི་ཆབ་སྲིད་ཀྱི་མངའ་ཐང་དེ་མཐའ་མཚམས་དེ། བོད་བཙན་པོའི་སྐབས་ལ་རྒྱ་དང་བོད་གཉིས་ཀྱི་འབྲེལ་བ་དེ་སྐབས་རེ་འཆམ་པ་བྱས་ཡོད་རེད། སྐབས་རེ་མཐུན་པོ་བྱས་ནས་ཨ་ནི་བུ་མོ་ཕར་བཏང་ཚུར་བཏང་གི་གཉེན་སྒྲིག་གི་འབྲེལ་བ་བྱས་ཡོད་རེད། སྐབས་རེ་དམག་བརྒྱབ་ཡོད་རེད། ཡིན་ན་མཐའ་མ་དེ་བོད་དང་རྒྱ་གཉིས་ཀྱི་བར་ལ་དམག་བརྒྱབ་པ་དེ་གི་རི་ཀོཌ་གཉིས་ང་ཚོ་གཉིས་ཡིན་གཅིག་མིན་གཅིག་ཤེས་དགོས་རེད། གཅིག་དེ་ད་ལྟ་ལྷ་སའི་ཞོལ་ཕྱི་མའི་རྡོ་རིང་གི་སྒང་གི་ཨིན་སི་ཀི་རིབ་ཤན་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད་ཁྱེད་ཚོ། དེ་གི་སྒང་ལ་ག་རེ་བྲིས་ཡོད་རེད་ཟེར་ན། 1000 མ་རེད། 1000 མ་རེད། 764 གི་ལོ་ལ། 62 གི་ལོ་ལ། 62 གི་ལོ་ལ་རེད་བ། བོད་ཀྱི་དམག་གིས་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས། དེང་སང་ཤི་ཨན་ཡིན་ནི་ཅིག་ཟེར་གི་འདུག་བ། དེ་རེད། XIAN ཡོད་མཁན་དེ་རེད། ཤི་ཨན་དེ། ཨོ་ཁྲང་ཅང་དེ་རྒྱལ་ས་དེ་བར་དུ་དམག་བརྒྱབ་ནས་ཨ་ནི་རྒྱ་ནག་གི་རྒྱལ་པོ་ཁྲི་ལ་ཕབ་ནས་བྲོས་འགྲོ་དགོས་ཡ་གཅིག་དང་། ཨ་ནི་རྒྱ་ནག་གི་རྒྱལ་པོ་ཁྲི་ལ་ཕབ་ནས་རྒྱ་ནག་རྒྱལ་པོ་བྲོས་ནས་བོད་ཀྱི་ཀོང་ཇོ་གི་ཚ་བོ་གཅིག་རྒྱ་ནག་གི་རྒྱལ་པོ་ལ་བསྐོས། བསྐོས་པའི་སྐོར་དེ། བོད་ཀྱི་རྒྱ་གི་སྒང་ལ་དམག་བརྒྱབ་པའི་གི། ད་རྒྱ་ནག་མཐིལ་ལ་དམག་བརྒྱབ་པ་དེ་གཏིང་རིང་ཤོས་དེ་རེད། དེའི་གི་སྐོར་དེ། དམག་བརྒྱབ་སྟངས་དེའི་སྐོར་གྱི་ལོ་རྒྱུས་དེ་ད་ལྟ་ཞོལ་ཕྱི་མའི་རྡོ་རིང་སྒང་ལ་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། དེ་ང་ཚོ་ཕྱིའི་གི་ལོ་རྒྱུས་ནང་ལ་ཚོ་སུ་གཅིག་མིག་མང་པོ་རྟག་པར་ཁོ་རང་བལྟས་མི་འདུག་བ། དེ་རེད། རྒྱ་ནག་གི་ལོ་རྒྱུས་ནང་ལ། ཐང་གི་ལོ་རྒྱུས་ནང་ལ་སྐབས་དེའི་གི་ཆིངས་ཡིག་གི་དང་དམག་རྒྱག་སྟངས་དེ་གི་སྐོར་རྒྱ་གི་ལོ་རྒྱུས་ནང་ལ་གསལ་པོ་བྱས་ནས་འཁོད་བསྡད་ཡོད་རེད། དེ་གཅིག་རེད། ད་ ད་དེའི་གི་རྗེས་ལ་མཐའ་མ་དེ་ལ་ང་ཚོ་རྒྱ་དང་བོད་གཉིས་ཀྱི་བར་གྱི་མཐའ་མའི་བོད་བཙན་པོའི་སྐབས། ནམ་རྒྱུན་དེང་སང་བོད་བཙན་པོ་ཟེར་མི་འདུག་བོད་བཙན་པོའི་ཆབ་སྲིད་ལབ་ཡོང་དུས་སྲོང་བཙན་སྒམ་པོ་ཚུར་རྒྱབ་ལ། བོད་སྲིད་དབང་གཅིག་གྱུར་ཅིག་ཆགས་ཚར་བའི་རྗེས་ཀྱི་སྐབས་ཀྱི་དུས་ཡུན་དེ་ལ་བོད་བཙན་པོ་ཟེར་བ་རེད། བོད་བཙན་པོའི་མངའ་ཐང་ཟེར་དུས་དེང་སང་དེ་ལ་གོ་བ་རེད། དེ། བྱས་ཙང་དེ་གི་སྐབས་ལ་བོད་བཙན་པོའི་སྐབས་དང་། རྒྱ་ནག་གི་ཐང་རྒྱལ་རབས་གཉིས་ཀྱི་སྐབས་ཀྱི་མཐའ་མའི་འབྲེལ་བ་དེ། མཐའ་མའི་འབྲེལ་བ་དེ། ད་ལྟ་དམག་འཁྲུག་དེ་བྱུང་ཚར་བའི་རྗེས་ལ་1783་གྱི་ལོ་ལ། དེང་སང་བཤད་སྟངས་ནང་བཞིན་བྱས་ན་ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་ཅིག་ཆིངས་ཡིག་དེ་གི་སྒང་ལ། ཆིངས་ཡིག་དེ་གི་ཡི་གེ་དང་ཆིངས་ཡིག་དེ་མཚམས་ག་བ་ཡོད་པ་དེ་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ཡོད། འདི་ལ་73་གྱི་ལོ་ལ་རྒྱ་ནག་སྐད་ལ་ཡིན་ན་འདི་ལ། ཨ་ས། ཁྲང་ཆིང་། ཨ་རེ་ཆིང་རུའི། ཆིང་རུའི་ཆིངས་ཡིག་ཡིན་ན་ཅིག་ཟེར་གི་འདུག་རྒྱ་མི་གི་ད་ལྟ་དེ། རྒྱ་མི་ཁོ་རང་ལ་ད་ལྟ་བྲིས་ཡོད་འདུག་ད་ནི། ག་ས་ཏིང་ཤུས་ཡིན་ན་ཅིག་བྲིས་བསྡད་འདུག་ག་ད་ལྟ་འདི་ས་ཁྲ་འདི། ཡི་གེ་འདི་བྲིས་ནས་ཁྱོད་ཚོ་ས་ཁྲ་ལྟ་དང་རྒྱ་ནག་གི་ས་ཁྲ་ག་བ་འདུག་ས་ཁྲ་འདི། ས་ཆ་འདི་གི་ནང་ལོགས་ལ། ཆིང་རུའི་ས་ཁུལ་འདི་གི་ནང་ལ་ལོང་རེན་ལ་རྒྱུད་ཟེར་ཡ་འདི། རི་གཅིག་གི། རི་གཅིག་གི་ཕར་ཆད་ཚུར་ཆད་བྱས་ནས་རྒྱ་དང་བོད་གཉིས་ཀྱི་བར་གྱི་ས་མཚམས་དེ་ནས་མཚམས་བཅད་པ་རེད། འདི། བོད་དང་རྒྱ་གཉིས་ཀྱི་བར་གྱི་ས་མཚམས་དེ་1783་གྱི་ལོ་ལ། ཆིང་རུའི་གི་ལོང་རེན་ལ་རྒྱུད། ལ་འདི་གི་ཤར་ཐམས་ཅད་རྒྱ་ཆེན་པོའི་ཡུལ་དང་མ་རེད། ནུབ་ཐམས་ཅད་བོད་ཆེན་པོའི་ཡུལ། དེ་མཚམས་བཅད་པ་འདི། རྒྱ་བོད་གཉིས་ཀྱི་ཐང་གཉིས་ཀྱི་བར་ལ། གཉིས་ཆ་མོས་མཐུན་བྱས་ནས་ཁྲིམས་མཐུན་ཐག་གཅོད་བྱས་པའི་ས་མཚམས་དེ་རེད། ད་དེ་གི་བྱས་ནས་ཕར་འདུག་ན་ཕར་ཚུར་ཡོད་ན་རེད། ཚུར་ཚུར་ཡོད་ན་དེ་ཨིན་ཁོ་རོཆ་མེན་ཊི་རེད། ཁྲིམས་མཐུན་གྱི་ཐག་གཅོད་བྱས་པའི་ཆིངས་ཡིག་མ་རེད་རེད་བ། བྱས་ཙང་འོ་འདི་གཅིག་ངེས་དགོས་རེད། འདི་གཅིག་དེ་ངེས་དགོས་རེད། ད་དེ་གཅིག་ཡིན་ད་ད་དོམ་རོབ་ཅིག་བརྒྱབ་ཡོང་ན། བོད་བཙན་པོའི་སྐབས་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ་ག་འདྲ་ཅིག་ཡོད་སྟངས་དེ། མ་གི་ང་ཚོ་ད་ཐག་ཅིག་གི། དེ་ལ་783་གྱི་ལོ་ལ། 783་གྱི་ལོ་ལ་མཐའ་མ་དེ། བོད་དང་རྒྱ་གཉིས་དེ། བོད་དང་རྒྱ་གཉིས་དེ་ཆིངས་ཡིག་བཞག་པ་རེད། 781་ལ། 700་མ་རེད་821་གི་ལོ་ལ་བོད་ཀྱི་སྐུ་ཚབ་དེ་གྱིས་རྒྱ་ནག་ལ་ཕྱིན། མ་གི་ལ་ཨ་ནི། སྐད་ཆ་བཤད་ནས་ཨ་ནི། ཕྱོགས་གཉིས་ཆ་མོས་མཐུན་བྱུང་བའི། ཨ་ནི། ཚིག་རིས་དེའི་སྒང་ལ་མནའ་བསྐྱལ། 822་གི་ལོ་ལ་རྒྱ་ནག་གི་སྐུ་ཚབ་དེ་གྱིས་དེ་ལྷ་ས་ལ་ཡོང་ནས་ཨ་ནི། རྒྱ་བོད་གཉིས་ཀྱི་གྲོས་མཐུན་བྱུང་བའི་དོན་ཚན་དོན་དག་དེའི་སྒང་ལ་མནའ་བསྐྱལ། མནའ་བསྐྱལ་བའི་མནའ་ཚིག་གི་ཡི་གེ་དེ། ད་དེང་སང་བྱས་ན་ཆིངས་ཡིག་དེ་རེད་བ། མནའ་ཚིག་གི་ཡི་གེ་དེ། ལྷ་ས་ཞོལ། ཕྱི་མའི་ལྷ་ས་ཞོལ་གྱི་རྡོ་རིང་ཟེར་ཡ་དེ་དེ་རེད། ལྷ་ས་ཞོལ་གྱི་རྡོ་རིང་དེ་དེ་རེད། 823་ལ། བོད་དང་རྒྱ་གཉིས་ཀྱི་བར་ལ་བཞག་པའི་ཆིངས་ཡིག་དེ་གི་ཡི་གེ་དེ་རྒྱ་བོད་ཟུང་འབྲེལ་བྱས་ནས་རྡོ་རིང་གཉིས་བཙུགས་ཡོད་རེད། བོད་ཀྱི་རྒྱལ་ས་ལྷ་ས་ལ་གཅིག་དང་རྒྱ་ནག་གི་རྒྱལ་ས་ཤིང་ཨན་ལ་གཅིག་བཙུགས་ཡོད་རེད། རྒྱ་ནག་ལ་རྒྱལ་ས་ལ་བཙུགས་པ་དེ་གྱིས་དེ་རྒྱ་ནག་སུས་ཟ་ཡིན་ན་གཅིག་གིས་ཟ་འགྲོ་ཡིན་གྱི་རེད་པ། ཨ་ནི་ཁོ་མི་འདུག་ཨ། ཟ་ཚར་རེད། མི་འདུག་ཡོད་མ་རེད། རྡོ་རིང་དེ་མེད་པ་ཆགས་རེད། བོད་ཀྱི་ནང་ལ་རྡོ་རིང་དེ་823་ལ་བཙུགས་བསྡད་མཁན་དེ་ད་ལྟ་བར་དུ་སྐུ་གྲོངས་ཡིན་བཞུགས་ཡོད་རེད་ད། ཡིན་ན་དག་པ་རྩ་ནས་སྐྱོན་ཡོད་མ་རེད། དེ་སུ་གཅིག་གིས་དེ་ལ་མིག་མང་པོ་བལྟ་བས་བལྟ་མི་འདུག་རེད་པ། དེ་གྱིས་དེ་སྲུང་སྐྱོབ་བྱས་རེད་པ། ཆར་པ་ཆུ་ཆར་པ་ག་རེ་ཡོད་ན་ཁོ་རང་རང་གིས་བཟོད་བསྲན་གནང་ནས་ད་ལྟ་བཞུགས་བསྡད་ཡོད་རེད། ཡིག་ཆ་དེ་གཉིས་གཅིག་མཁྱེན་དགོས་རེད། ཡིག་ཆ་དེའི་སྒང་ལ་ང་ཚོ་བོད་རྒྱ་གཉིས་ཀྱི་བོད་བཙན་པོའི་སྐབས་ཀྱི་ཆབ་སྲིད་ཀྱི་མངའ་ཐང་ག་འདྲ་ཡོད་པ་ད་ཡི་རྡོ་རིང་དེའི་སྒང་ཡིག་ཆ་དེ་རེད། དེའི་གི་སྐབས་ལ་ད་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་ཤར་ལ་ག་བ་བར་དུ་ཡོད། ལྷོ་ལ་ག་བ་ཡོད། དེ་རྡོ་རིང་གི་ཚིག་དེ་རེད། ལྷོ་ཕྱོགས་ཀྱི་མོན་རྒྱ་གར་བྱས་རེད། བོད་ཀྱི་ལྷོ་ཕྱོགས་དེ་གི་ས་མཚམས་དེ་མཐའ་མཚམས་དེ་རྒྱ་གར་བར་དུ་ཐུག་ཡོད་བྱས་རེད། ནུབ་ཕྱོགས་ཏ་ཟིག་ལབ་རེད། ཏ་ཟིག་འདི་ད་ལྟ་ང་ཚོ་ས་བཀྲའི་སྒང་ལ་ལྟ་དུས་འཛམ་བུ་གླིང་གི་ས་བཀྲའི་སྒང་ལ་ད་ལྟ་ཏ་ཇི་ཀི་སི་ཐན་ཅིག་འདུག་བ། བོད་ཀྱི་ནུབ་ཕྱོགས་ཏ་ཇི་ཀི་སི་ཐན་ཡོད་མཁན་དེ་དང་དེ་དང་དེ་གི་ནང་ནས་ཨ་ནི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་དེ་གི་ཏ་ཇི་ཀི་སི་ཐན་དང་ས་འབྲེལ་ཡོད་མཁན་གྱི་ཨ་ནི་ས་ཆ་རྒྱ་ཆེན་པོ་ཅིག་ཚུད་བསྡད་ཡོད་རེད། ཏ་ཇི་ཀི་སི་ཐན་དེ། དེ་གི་གཡས་གཡོན་ཚང་མ་ས་ཁུལ་དེ་རེད། དེ་བར་དུ་ཚུད་བསྡད་ཡོད་ས་རེད། ཏ་ཇི་ཀི་སི་ཐན་དང་ང་ཚོ་གཉིས་ལ་ང་ཚོ་བོད་པ་གཉིས་ལ་ཐུན་མོང་གི་རིག་གཞུང་གཅིག་འདུག་དེ་ནང་ངས་པར་བསྡད་ཡོད། ང་ཚོ་ལོ་གསར་ལ་ག་རེ་ཟ། ལོ་ཕུད་སྒྲིག་གི་ཡོད་རེད་པ། ལོ་ཕུད། ལོ་གསར་ལོ་གསར་ལོ་ཕུད་འདི་ལོ་གསར་མ་གཏོགས་སྒྲིག་མ་རེད་པ་ང་ཚོ། ལོ་ཕུད་འདི་ཏ་ཇི་ཀི་སི་ཐན་མི་དེ་གྱིས་འདི། ད་ལྟ་ཨབ་གྷ་ནི་སི་ཐན་ལ་ཡོད་མཁན་པ་ཀི་སི་ཐན་ནང་ལ་ཡོད་མཁན་ཏ་ཇི་ཁོ་རང་ཚོ་ལོ་གསར་ཉིན་ཀ་དེ་ལ་ཁོང་ཚོས་སྒྲིག་ཡས་དེ་ཁོང་ཚོའི་ལོ་ཕུད་རེད། ཁོང་ཚོའི་མིང་ཁོ་རང་ན་ཝ་རོ་ཇི་རེད། ཨུར་དུ་ཚིག་རེད་པ། ན་ཝ་རོ་ཇི་ཟེར་དུས་ལོ་གསར་པ་ཟེར་གི་རེད་པ། ལོ་གསར་པ་ཕེ་སི་ཊི་ཝལ་བྱས་ཀྱི། ད་མཚོན་དོན་ཡོད་ན་མེད་ན་ལོ་ཕུད་དེ་རེད། ད་དེ་ག་འདྲ་སུ་ནས་སུ་འབྲེལ་བ་བྱུང་པ་ཡིན་ན་དེ་ཧ་གོ་གི་མི་འདུག་ད་རྡོག་རྡོག་དེ་རེད། བྱས་ཙང་བོད་ཀྱི་ནུབ་ཀྱི་མཐའ་མཚམས་དེ། བོད་བཙན་པོའི་ཆབ་སྲིད་ཀྱི་མངའ་ཐང་དེ་སྟག་གཟིག་བར་དུ་ཐུག་བསྡད་ཡོད་རེད་ཟེར་རེད། བྱང་ཕྱོགས་གྲུ་གུ། ད་རང་ལབ་ཚར་ཡིན་པ་གྲུ་གུ། གྲུ་གུ་ཟེར་དུས་ད་ནི་ད་ལྟའི་བྱས་ན་ཨ་ནི་ཡ་གི་ཤིན་ཅང་ནས་བྱས་ན་ཚ་བ་གི་སོག་པོ་རང་བཙན་ཡིན་དེ་ཉིད་དེ་གྱད་ཡུག་དེ་གྱད་ཚང་མ་ཨ་ནི་ཊར་ཀིཤ་ཀིང་ཌམ་རེད་འདུག་བ། དེ་རེད། དེ་འོག་ཏུ་ས་བཀྲ་དེ་དེ་འོག་ཡོད་རེད་བ། གྲུ་གུ་བྱས་རེད་བ། ཤར་ཕྱོགས་ནས་རྒྱ་འདུག་པ་ཟེར། ད་ཤར་ཕྱོགས་ལ་རྒྱ་ཡོད་རེད་ཟེར། འདི་བོད་བཙན་པོའི་སྐབས་ཁྲི་རལ་པ་ཅན་གྱི་སྐབས་ལ་བཙུགས་བཞག་མཁན་823་གྱི་སྐབས། བོད་ཀྱི་བཙན་པོའི་སྐབས་ཀྱི་ད་མཐའ་མའི་བོད་རྒྱ་གཉིས་ཀྱི་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་ག་ནས་ག་བར་དུ་ཁྱབ་བསྡད་ཡོད་སྟངས་དེ་རེད། དེ་རེད། དེ་རེད་བ། ད་ཕལ་ཆེར་དུས་ཚོད་དེ་རྫོགས་སོང་ཙང་། ད་ག་ཚར་མཇུག་བྲིས་བཞག་ན་ཡག་ས་རེད། དོན་དག་ཡིན་ཉིད་དེ། ད་ལྟ་འདས་ཀྱི་འདི་གི་ནང་ལ་ངས་ཕལ་ཆེར་པ་ཝར་པོའིན་ཊི་60་ཡས་མས་བྱས་ཡོད་རེད་བ། འདི་སྐད་དེ་ཁོ་རང་ལོ་ཚིགས་བང་བསྒྲིགས་ནས་ཡོད་རེད། ཨ་ནི་འདི་སྐད་དེ་ཁུངས་དེ་ག་ནས་ཡིན་པ་ཡོད་རེད། ར་མང་ཆེ་དེ་ཏུན་ཧོང་ཡིག་ཆ་རེད། འདི་ནང་ལ་གསུམ་ཡོད་རེད། ཁུངས་དེ་ཏུན་ཧོང་ཡིག་ཆ་རེད་བ། ཏུན་ཧོང་ཡིག་ཆ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་དུས་རབས་བརྒྱད་པའི་སྐབས་ཀྱི་གནས་སྟངས་དེ། དུས་རབས་བརྒྱད་པ་ནས་10་པའི་བར་གྱི་གནས་སྟངས་དེ། སྐབས་ད་ག་རང་ལ་ཡིག་ཐོག་ལ་བྲིས་བཞག་ནས་ཨ་ནི་ཏུན་ཧོང་གི་བྲག་ཕུག་ནང་ལ་ཚུད་འགྲོ་ཡ་དེ་རེད། ཏུན་ཧོང་གི་ས་ཁུལ་དེ་སྐད་དེ་བོད་ཀྱི་བཙན་པོའི་མངའ་འོག་ལ་བོད་ཀྱི་མངའ་འོག་ལ་ཡོད་པའི་སྐབས་གཅིག་ལ་བོད་ཀྱི་ཡིག་ཆ་དེ་སྐད་དེ་ཕ་གི་ནང་སླེབས་ཡོད་རེད་བ། སླེབས་ཡོད་རེད་བ། བྱས་ཙང་ཡིག་ཆ་ཚད་ལྡན་གཅིག་དེ་རེད། གཉིས་པ་དེ། རྡོ་རིང་གི་ཡིག་ཆ་དེ་སྐད་དེ། བོད་ཀྱི་རྡོ་རིང་གི་ཡིག་ཆ་དེ་སྐད་དེ། ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་ཀྱི་ལོ་རྒྱུས་གཟིགས་མཁན་ཚོ་སྔ་མ་རྩ་བ་ཉིད་ནས་ཐུགས་སྣང་གནང་མི་འདུག་བ། བོད་ཀྱི་རྡོ་རིང་དེ་སྐད་ལ་དང་པོ་དོ་སྣང་བྱེད་མཁན། དེ་སྐད་དེ་ཡི་གེ་བཤུས་ནས་གལ་ཆེན་པོ་ཡིན་པ་བརྩིས་ནས་བཤུས་མཁན་སུ་རེད། རི་ཅར་སན་རེད། ཨེ་ས་ཤེས་མེད་རེད་བ། དཀོན་མཆོག་གསུམ། རི་ཅར་སན་གྱིས། རི་ཅར་སན་གྱིས་ལྷ་ས་ལ་བསྡད་པའི་སྐབས་ལ་ཁོས་རྡོ་རིང་དེ་སྐད་ཆ་ཚང་མ་ཅིག་བཤུས། ཡི་གེ་དེ་སྐད་བཤུས། ཨ་ནི་ཕྱིན་ནས་དེ་ཨིན་ཇི་སྐད་ལ་བསྒྱུར་ཡོད་རེད་བ། དེ་རེད། བྱས་ཙང་གཉིས་པ་དེ་རྡོ་རིང་གི་ཡིག་ཆ་དེ་སྐད་རྡོ་རིང་ཡི་གེ། གསུམ་པ་དེ། བོད་བཙན་པོའི་སྐབས་ལ་ཆབ་སྲིད་ཀྱི་གནས་སྟངས་ག་རེ་ཡོད་པ་དེ་རྒྱ་ནག་གི་ཐང་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་དཔེ་མང་པོ་ཡོད་རེད། དེ་སྐད་གསུམ་གུང་བསྒྲིགས་ན་ཏག་ཏག་བསྡད་ཀྱི་ཡོད་རེད། ཨོ་དེ་སྐད་གསུམ་གུང་བསྒྲིགས་ནས་ཨ་ནི་བོད་བཙན་པོའི་ཆབ་སྲིད་ཀྱི་བཙན་པོའི་སྐབས་ཀྱི་བོད་ཀྱི་བཙན་པོའི་ཆབ་སྲིད་མངའ་ཐང་ག་འདྲ་ཡོད་སྟངས་དེ་ཨ་ནི་དེ་སྐད་ཅིག་གཟིགས་ན་ཨ་ནི་ག་རེ་ཟེར་ཞེ་པོ་ཅིག་གི་གསལ་པོ་མ་ཤེས་ན་ཡང་ཨ་ལས་དེ་འདྲ་ཞིག་འདུག་བསམ་བསམ་ཅིག་གི་གཟུགས་བརྙན་ཅིག་ཨི་མེཇ་དེ་བཞག་གི་རེད་བསམ་གྱི་འདུག་ད་དེ་རེད། བོད་བཙན་པོའི་སྐབས་ལ་དེ་འདྲས་ཀྱི་ཆབ་སྲིད་མངའ་ཐང་ཡོད་བསྡད་མཁན་གྱི་བོད་པ་འདི་གྱད་དེ། ཨ་ནི་ང་ཚོ་ཕྱིས་སུ། རྒྱ་སླེབས་ཡོང་པའི་སྐབས་ལ་ང་ཚོ་བོད། འུ་ཐུག་ཐབས་ཟད་འདི་འདྲས་ཆགས་འགྲོ་ཡ་དེ་ང་ཚོ་བོད་ཕྱི་རབས་ཀྱི་ཕྱིས་ཀྱི་མི་རབས་འདི་གྱད་དེ་ག་རེ། བོད་པའི་ཁྲག་དེ་བླ་རུ་ཕྱིན་པ་རེད་པས། རེད་པས་ཟེར་ན་ངའི་བསམ་པ་དེ་མ་རེད་བསམ་གྱི་འདུག་ཁྱད་པར་ག་རེ་རེད་ཟེར་དུས་བོད་བཙན་པོའི་སྐབས་ལ་སྲིད་དབང་གཅིག་གྱུར་གྱི་འོག་ལ་ཡོད་པ་ཡིན་ཙང་། བོད་ཀྱི་ནུས་ཤུགས་ཡོངས་རྫོགས་དེ་ག་པར་སྤུངས་དགོས་ཀྱི་འདུག་ན་ཕྱོགས་ག་པར་སྤུངས་དགོས་ཀྱི་ན་ནུས་ཤུགས་དེ་ཕྱོགས་གཅིག་ལ་སྤུངས་ཐུབ་ཀྱི་ཡོད་པ་ཡིན་ཙང་ནུས་པ་ཐོན་གྱི་ཡོད་རེད། རྗེས་མ་ང་ཚོ་བོད་སིལ་མ་ཆགས་པ་ཡིན་ཙང་རྒྱལ་ཕྲན་སིལ་མ་ཆགས་ཨ་ནི་བོད་ཐོར་བུ་ཆགས་པ་ཆབ་སྲིད་སྲིད་དབང་གཅིག་གྱུར་འོག་ལ་འདུས་མ་ཐུབ་པ་ཡིན་ཙང་ནུས་ཤུགས་དེ་གཅིག་ཏུ་སྤུངས་མ་ཐུབ་པ་བྱས་ནས་དེ་ང་ཚོ་ད་ག་རེད་བ། ང་ཚོ་དྲང་པོ་རེད་བ། རེད་བ། སྔོན་མ་ང་ཚོ་ད་ང་དང་དུས་མཉམ་ལ་ཡོད་མཁན་གྱི་མི་རབས་རྒན་པ་ཚོ་ད་ག་རང་གསུང་གི་འདུག་རེད་བ། དཔེར་ན་ཁམས་ཕྱོགས་ལ་ཡོད་མཁན་ད་ག་རེད་བ། ཁམས་ནས་ཡོང་དུས་ཙང་ནས་རྒྱ་སླེབས་ཡོང་དུས་ཙང་ནས། ཁམས་ཕྱོགས་དཔེར་ན་ཁམས་ཕྱོགས་ལ་ཡིན་ན་ཡང་སོ་སོའི་ལུང་ཚན་དེ་གི་ནང་ལ་མ་སླེབས་བར་དུ་གཡས་གཡོན་ལ་ཁྲིད་དེ་ལ་སླེབས་དུས་ཨ་རོ་ད་རེས་ཕ་གི་ནང་ལ་གཅིག་སླེབས་བསྡད་ཟེར་རྒྱ་དང་གཅིག་འཛིང་གི་འདུག་ད་ཟེར་ག་ཅིག་ཅིག་ལབ་བསྡད་སོང་ཟེར་མ་གཏོགས་སང་ཉིན་རང་གི་མགོ་ལ་སླེབས་རྒྱུ་ཡིན་པ་དེ་ཧ་གོ་བཞིན་དུ་སྤུངས་མ་ཐུབ་རེད་བ། ང་ཚོ་ནུས་ཤུགས་ཁྲིད་མ་ཐུབ་རེད། ནུས་པ་ཁྲིད་མ་ཐུབ་པའི་རྡོག་རྡོག་དེ་རེད། ཁྲག་བླ་རུ་ཕྱིན་ཡོད་མ་རེད། ང་ཚོ་ནུས་ཤུགས་ནུས་པ་དེ་གཅིག་སྒྲིལ་མ་བྱུང་བ་དེ་རེད། ད་ད་ལྟ་ཡང་དེ་རེད། ད་རང་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་འདི་གི་ནང་ལ། For my fellow Tibetans གསུངས་གནང་འདུག་བ། ཨ་ནི། Never lose hope. སེམས་ཤུགས་ཆག་ཡོད་མ་རེད་གསུངས་འདུག་བ། སེམས་ཤུགས་ཆག་ཡོད་མ་རེད། དངོས་གནས་རེད། ནུས་པ་ཐོན་གྱི་རེད། ཡིན་ན་ཡང་། ང་རང་ཚོ་གཅིག་སྒྲིལ་དགོས་རེད་བ་ཙི། ང་རང་ཚོ་ནུས་པ་དེ་གཅིག་ཏུ་སྤུངས་མ་ཐུབ་ན། ཨ་ནི། ནུས་པ་ཐོན་ཡ་ཡོད་མ་རེད་བ། ནུས་པ་སྤུངས་ཐུབ་སོང་ན། བོད་བཙན་པོའི་སྐབས་ལ་ཡོད་མཁན་གྱི་མི་རིགས་ད་ག་རང་གི་ཁྲག་ང་ཚོ་ལ་ཡོད་རེད། ད་ཁྲག་དཀོན་མཆོག་གསུམ་ནང་ལ་ཕྱིན་ཡོད་མ་རེད་བ། ཡིན་ན་གནད་འགག་དེ་ཕྱིན་ཡོད་མ་རེད། བྱས་ཙང་། ང་ཚོ་རྡོག་རྩ་གཅིག་སྒྲིལ། ཨ་ནི་དངོས་གནས་དྲང་གནས། ད་རང་ལབ་པ་ནང་བཞིན་ང་རང་ཚོ་ད་ལྟ་བོད་པ་གཅིག་ལ་སྐྱེས་པ་རེད། བོད་པ་གཅིག་ལ་སྐྱེས་པ་ཡིན་ཙང་། ང་རང་ཚོ་ད་ལྟ་དེ་སུ་ཡིན་ན་རང་གཞན་རོགས་གསུམ་ཚང་མ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བོད་མི་རིགས་དང་བོད་མི་རིགས་ཀྱི་མིང་དེ་འཁྱེར་ནས་ཨ་ནི། ད་ང་ཚོ་ཞེ་ས་མ་ཞུས་ན་དཀར་ས་དང་སོ་དང་དམར་ས་ལ་ལྕེ་ཟེར་ཡ་དེ་བསྟན་གནང་ནས་སྐྱབས་མགོན་རིན་པོ་ཆེ་གི་བོད་མི་རིགས་ཀྱི་དོན་དག་སྐུ་ལས་དེ་བསྐྱོན་ནས་དེའི་གི་འབྲས་བུ་ལ་ལོངས་སུ་སྤྱད་ན་ང་ཚོ་ད་ལྟ་འདི་འདྲས་ཚར་བསྡད་ཡོད་རེད། ཁེ་ཕན་དེ་ལོངས་སུ་སྤྱད། ཁེ་ཕན་དེ་ལོངས་སུ་སྤྱད་ཚར་བའི་རྗེས་ལ་ལས་འགན་དེ་འཁྱེར་གྱི་མེད་ཟེར་ན་མ་རབས་ཐ་ཆད་ཀྱི་རེད་བ། ད་དེ་སོ་སོ་སོ་ལ་དེ་བསམ་བློ་དེ་བཏང་ནས་ཨ་ནི་སོ་སོ་ལ་འཁྲི་བའི་ལས་འགན་དེ་ག་ཚོད་ཐུབ་ཐུབ་ནུས་ཤུགས་གཅིག་སྒྲིལ་ཨ་ནི་ལྷག་བསམ་རྣམ་དག་ཨོ་དེ་འདྲས་ར་གནང་ཡས་ཀྱི་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ་གནང་། Very good. ད་རྣམ་པ་ཚོ་གིས་བརྙན་དེ་གཟིགས་སོང་། ང་ནི་ད་རིང་ཉི་མ་ཉིན་མཚན་བྱ་བ་བཏང་ནས་དེ་ནས་ནང་ལོགས་སྡོད་ཀྱི་ཐུག་སོང་། ད་ད་ལྟ་གནམ་གཤིས་ཏོག་ཙམ་ཡར་འགྲོ་སོང་། དེ་ནས་དབུས་གཙང་གཞོན་སྐྱེས་ཚོགས་འདུ་ཟེར་དེ་དེ་ལྟ་ཡིན་པ། དེའི་ནང་ལོགས་ནང་ཨ་ནི་རྒན་བྱམས་པ་བསམ་གཏན་གྱིས་ལོ་རྒྱུས་ཀྱི་གཏམ་བཤད་ཅིག་གནང་གི་འདུག་འོ་དེའི་ཚན་པ་དེ་དེ་ནས་ཀྱི་རྣམ་པ་ཚོ་ནང་འོ་མཉམ་སྤྱོད་ཀྱི་ཆེད་དུ་ནང་བཟོ་ལྟ་ནང་སྤྲད། དུས་ཚོད་ཐུང་ཐུང་ཅིག་ལྟ་ཐུབ་ངེས། དེའི་ནང་ལོགས་ལྟ་བདེ་པོ་ནང་ཅིག་བཟོ་འདུག་བྱས་ནས་ཅིག་ད་དེ་དེ་བཞག་པ་ཡིན་ན། ག་རེ་རེད་ཟེར་ན། ང་ཚོ་མི་མང་པོ་ཅིག་གིས་སོ་སོའི་ལོ་རྒྱུས་དེ་སོ་སོས་ཧ་གོ་གི་མི་འདུག་བོད་རིགས་དེ་ཚོས། དེ་འདྲ་སོང་ཙང་སོ་སོའི་ལོ་རྒྱུས་དེ་སོ་སོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེའི་ཆེད་དུ་བཞག་པ་ཡིན་ཟེར་ཞུ་ཡ་ཡིན།